རྒྱ་ཆེའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་80ར་བཞེས་པའི་སྐུའི་གྱ་སྟོན་དང་སྦྲགས། ང་ཚོ་རྫོང་ཁོངས་ལྷ་ཁང་བུ་གསུམ་ངོས་ནས་ཨ་ནི་རིན་པོ་ཆེ་མཆོག་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་ཚེ་དང་མཉམ་པར། སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་མ་ཟད། སྐུའི་མཛད་འཕྲིན་རྣམས་སྔར་བས་རྒྱས་པ་ཡོང་བའི་ཆེད་དུ་བརྟན་བཞུགས་རྒྱས་པ་ཞིག་འདུག་ཅིང་བསྟར་འབུལ་ཞུས་ཡོད་པ་རེད། བྱས་ཙང་ད་རེས་བརྟན་བཞུགས་ལ་ཡང་དངོས་སུ་བཅར་མ་ཐུབ་མཁན་གྱི་གཞིས་བྱེས་གཉིས་སུ་གནས་པའི་དད་ལྡན་མི་མང་རྣམས་ཀྱི་ཆེད་དུ་ང་ཚོས་འདི་ནས་མར་ཨ་ནི་ཐེངས་འདིའི་བརྟན་བཞུགས་རྒྱས་པ་དེ་ག་འདྲས་སེ་སྔོན་ལ་གོ་སྒྲིག་ག་འདྲས་བྱས་ཡོད་པ་དང་། བར་ལ་ཨ་ནི་བརྟན་བཞུགས་རྒྱས་པ་དེ་བསྟར་འབུལ་བརྟན་བཞུགས་འདེགས་འབུལ་ག་འདྲས་ཞུས་ཡོད་པ། མཐའ་མ་ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་དང་གསོལ་འདེབས་ག་འདྲས་ཞུས་ཡོད་པའི་སྐོར་ལ། ཨ་ནི་ཐེངས་འདིར་བརྟན་བཞུགས་ལ་དངོས་སུ་གདན་འདྲེན་ཞུས་པའི་སྐུ་མགྲོན་གཙོ་བོ་ཁག་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་གོ་སྒྲིག་པ་རྣམ་པ། ད་ག་ནང་བཞིན་གྱི་ཨ་ནི་ལམ་སྟོན་པ་རྣམ་པ་ལ་ཡང་བཅར་འདྲི་ཞུས་ཏེ། རྣམ་པ་ལྷན་རྒྱས་ལ་ཡང་ངོ་སྤྲོད་མདོར་བསྡུས་ཅིག་འདུག་ཅིང་ཞུ་ཡ་ཡིན། མ་ཟད་ཐེངས་འདིར་དཔལ་ས་སྐྱ་པ་དང་ཨ་ནི་ལྷ་ཁང་ཕུན་སུམ་བར་གྱི་འབྲེལ་བའི་སྐོར་ལ་ཡང་འདི་མ་རྣམ་པ་ལྷན་རྒྱས་ལ་སྙིང་བསྡུས་ངོ་སྤྲོད་ཞུ་ཡ་ཡིན། ཐོག་ནས་བཅར་འདྲི་ཞུ་མཁན་ཕྲན་སྐལ་བཟང་མཁས་གྲུབ་ཡིན། གཤམ་ལ་ཡིན་ན་ང་ཚོས་བཀའ་འདྲི་ཞུ་ས་དེ་མཁན་པོ་འཇམ་དབྱངས་རྒྱ་མཚོ་ལགས་ཡིན། མཁན་རིན་པོ་ཆེ་མཆོག་ཡིན་ན་ང་ཚོ་ལྷ་རྩེ་རང་ལ་སྐུ་འཁྲུངས། ཨ་ནི་ས་སྐྱ་ཆོས་སྒར་ལ་སོགས་ཏེ་ས་སྐྱ་ཀོ་ལེཇ་ལ་སོགས་ས་སྐྱའི་ཨ་ནི་རིག་གཞུང་བསྟི་གནས་ཁང་ནང་ལ་སློབ་གཉེར་མཐར་ཕྱིན་པ་གནང་བྱས། ཨ་ནི་ད་ལྟ་གོང་མ་རིན་པོ་ཆེ་གི་ཨ་ནི་ཁམས་བཅར་ཞབས་ཞུ་བྱས་ཏེ་ད་ལོ་མང་པོ་ཞིག་ཕྱིན་པ་རེད། བྱས་ཙང་ང་ཚོའི་ལྷ་རྩེ་བ་ཚོ་ད་resource person ཨིན་ཇི་སོང་ན་ད་བཅར་འདྲི་ཞུ་ས་བཀའ་འདྲི་ཞུ་ས་ཡོད་ན་མེད་ན་གལ་ཆེ་ཤོས་དེ་འདུག་ཅིང་ཆགས་ཡོད། ད་ད་རེས་ང་ཚོའི་ལྷ་ཁང་ཕུན་སུམ་ངོས་ནས་སྐྱབས་མགོན་གོང་མ་རྡོ་རྗེ་འཆང་མཆོག་ལ་བརྟན་བཞུགས་རྒྱས་པ་ཅིག་འདུག་ཅིང་འདེགས་འབུལ་ཞུས་ཡོད་རེད། བྱས་ཙང་དེའི་སྐོར་ལ་མཁན་པོ་ལ་བཅར་འདྲི་ཞུ་ཡ་དེ། ཨ་ནི་བརྟན་བཞུགས་རྒྱས་པ་དེ་ཨ་ནི་ཆོ་ག་གང་གི་ཁྲོད་ནས་ཨ་ནི་བརྟན་བཞུགས་དེ་འདེགས་འབུལ་ཞུས་ཡོད་པ་དང་རོགས་ན། ཨ་ནི་བརྟན་བཞུགས་ཀྱི་བརྒྱུད་རིམ་འདྲ་ཅིག་ག་འདྲས་ཐོག་མཐའ་བར་གསུམ་དུ་ག་འདྲས་བྱུང་ཡོད་པའི་སྐོར་དང་མདོར་བསྡུས་ཅིག་ལགས་སོ། རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བྱས། ད་རེས་བརྟན་བཞུགས་འདི་སྤྱིར་བཏང་ཆོ་ག་ལ་མདོ་ལུགས་སྔགས་ལུགས་མང་པོ་ཡོང་གི་འདུག་དེའི་ནང་ནས་ད་རེས་སྔགས་ལུགས་དེ་ཡང་བྱ་རྒྱུད་ལ་བརྟེན་པའི་ཆོ་ག་ཅིག་བྱས། བརྟན་བཞུགས་ཁོ་རང་བརྒྱུད་རིམ་མདོར་བསྡུས་བྱས་ནས་ཞུས་པ་ཡིན་ན། རྫོང་ཁོངས་ལྷ་ཁང་ཕུན་སུམ་གྱི་ཁྱབ་ཁོངས་ལ་ཡོད་པའི་གཙོ་བོ་དགེ་བཤེས་རྣམ་པ་དང་ད་ག་ནང་བཞིན་སེར་སྐྱ་མི་མང་ཡོངས་རྫོགས་ནས་རེ་སྐུལ་ཞུས་པ་ནང་བཞིན། སྐྱབས་མགོན་གོང་མ་ཁྲི་འཛིན་43པ་ཆེན་པོ་མཆོག་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་པ་ཙམ་མ་ཟད་ཚོགས་མགོན་རང་ལ་བཞུགས། རྟེན་འབྲེལ་གྱི་ཆ་ནས་ཞུས་པ་ཡིན་ན་གྲྭ་གཡས་གཡོན་ནས་རིགས་དྲུག་གི་ཡོན་ཏན་བརྒྱད་དང་ལྡན་པའི་དགེ་བའི་བཤེས་གཉེན་རྣམ་པ་དང་། གྲྭ་ནས་མར་ཁྲུས་ཐུབ་ཡ་ལ་ཆ་བཞག་པ་ཡིན་ན། བསླབ་གསུམ་ལྡན་པའི་དགེ་འདུན་པ་དང་བཙུན་མ་རྣམ་པ། ད་ག་ནང་བཞིན་དད་ལྡན་སེར་སྐྱ་མང་ཚོགས་རྣམ་པ་ཚང་མས་ཐུགས་སེམས་རྡོག་རྩ་གཅིག་སྒྲིལ་སྒོ་ནས་ཕུལ་བ་དེ་ང་རང་ངོས་ནས་བལྟས་པ་ཡིན་ན་སྤྱིར་བཏང་ནས་དང་དོད་བླངས་པ་ཙམ་མ་ཡིན་པ། ཐོག་མའི་བསམ་པ་དང་ཀུན་སློང་རྣམ་པར་དག་པའི་མཚམས་སྦྱར། སྤྱི་ལྡོག་ནས་དགེ་བའི་རྩ་བའི་གཞི་བཟུང་། ལྷག་པར་དུ་ཡང་གཙོ་ཆེ་ཤོས་བརྟན་བཞུགས་ཕུལ་བ་ལ་དམ་ཚིག་གཙང་མ་དགོས་ཀྱི་ཡོད་པ་སོང་ཙང་དམ་ཚིག་གཙང་མའི་མཐའ་རྐྱེན་དུ་བྱས་ནས་ད་གང་ལྟར་སྔ་ཕྱི་བར་གསུམ་དུ་བྱ་བ་ལམ་འགྲོ་ཡིན་ན་ཡང་གཞན་དང་མ་འདྲ་བའི་དཔེ་མེད་ལྷུན་གྲུབ་སྒོ་ནས་བྱུང་། དེ་ཙམ་མ་ཟད་ནི་རྒྱ་ཆེའི་གཟིགས་པ་པོ་རེད། ལྷག་པར་དུ་ཡང་ལྷ་ཁང་ཕུན་སུམ་ཁྱབ་ཁོངས་ལ་ཡོད་པའི་རྒྱ་ཆེ་ཡོངས་སུ་པའི་དགའ་བསུ་དཔག་མེད་པ་ཐོབ་སོང་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཅིག་བཅར་འདྲི་གཉིས་པ་ཅིག་ཞུ་ཆོག་ཅིག་ཐུགས་རྗེ་ཆེ། ད་ལྟ་གོང་མ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ང་ཚོས་འདེགས་འབུལ་ཞུས་དུས་ད་གོང་མ་རིན་པོ་ཆེ་དེ་ང་རང་ཚོ་མཐོང་སྣང་ལ་ད་རིན་པོ་ཆེ་མཆོག་དཔེ་ཐུགས་དགྱེས་ཚོར་ཆེན་པོ་མ་ཟད་ང་ཚོ་ལ་ནི་བཀའ་བཞེས་བཟང་པོ་ཅིག་ཐོབ་སོང་བསམ་ནས་ང་ཚོ་ཚང་མ་དགའ་སྣང་འདྲ་ཅིག་ག་རེ་བྱུང་སོང་ན། ད་སེམས་ཅན་ཨ་ནི་ཕན་ཐོགས་ཡོད་ད། དེ་འདྲ་ཡིན་ན་ང་ནི་བརྒྱ་རྩ་བརྒྱད་རུ་ཞུ་བ་ཡིན་ཟེར། གཅིག་བྱས་ན་དེ་ཕྱག་དཔེ་ནང་ལ་ཡོད་ཅིག་ཡིན་ནོ་ག་འདྲ་ཡིན་ནོ་ག་ད་ང་ཚོའི་རེ་བ་ལ་གོང་མ་རིན་པོ་ཆེ་མཆོག་ད་ཁོང་ཚོ་བརྒྱ་རྩ་བརྒྱད་ཟེར་ན་108ཞུ་ཡས་ཀྱི་ཨ་ནི་ཞལ་བཞེས་ཐོབ་བྱུང་བསམ་ནས་ང་ཚོ་དགའ་སྣང་ཞེ་པོ་ཅིག་ཚུལ་ཅིག་བྱུང་། འདིའི་སྐོར་ལ་ཡང་སྤྱན་རྒྱ་མཚོ་ལགས་ཐུགས་རྗེ་ཆེ། འགྲེལ་བཤད་མདོར་བསྡུས་ཅིག་ཐུགས་རྗེ་ཆེ། ལགས་སོ། ད་ལྟ་གཞུང་ཞབས་པ་མཆོག་གིས་བཀའ་གནང་བ་ནང་བཞིན། ཞལ་བཞེས་གནང་བའི་སྐབས་མཚམས་ལ་ཞུས་པ་ཡིན་ན། ང་རང་ག་ལ་གང་འཚམ་གཟབ་གཟབ་གྲུང་གྲུང་བྱས་ཉན་པ་ཡིན། ཐོག་མར་རྣམ་རྒྱལ་སྟོང་མཆོད་རང་གི་ཆོ་ག་ལ་བརྟེན་པའི་ལོ་རྒྱུས་དང་སྦྲགས་ནས། དཔེར་ན་ས་སྐྱ་རང་ལ་ངོ་མཚར་རྟེན་གཞི་ཞིག་བཞུགས་གནང་འདུག་དེའི་ནང་ན་རྣམ་རྒྱལ་མཆོད་རྟེན་ལ་ཐུན་མོང་མ་ཡིན་པའི་གཟུངས་གཞུག་སངས་རྒྱས་འོད་སྲུང་གི་རིང་བསྲེལ་འོད་གང་བྲེ་གང་བཞུགས་ཡོད་རེད་གསུངས་འདུག་ད་དེ་དང་འབྲེལ་ནས་གང་ལྟར་མ་འདུག་ལོ་རྒྱུས་གསུངས། མཐའ་མ་དེ་ ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ། ས་སྐྱ་རང་གི་དཔོན་པོ་རིའི་རི་རྒྱུད་ལ་འདབ་ཆགས་ནས་མར་བརྒྱུད་པའི་དགོན་པ་ས་བཟང་མ་ཏི་པཎ་ཆེན་བཞེངས་གནང་བྱུང་རེད། འདི་ལ་ད་མ་གི་ས་བཟང་མ་ཏི་པཎ་ཆེན་རང་གི་རྒྱལ་ཚབ་ལ་བཞུགས། དགུང་ལོ་29་ནས་བྱས་པའི་33་བར་དུ་བཞུགས་ཡོད་རེད། དེ་དང་འབྲེལ་བའི་མཛད་རྣམ་ཅིག་གསུངས། ངོར་ཆེན་རྡོ་རྗེ་འཆང་ཐོ་རངས་གཅིག་གི་སྐབས་ལ་རྣམ་རྒྱལ་མའི་སྐུ་དངོས་སུ་ཞལ་གཟིགས། དེ་དང་འབྲེལ་བའི་རྣམ་རྒྱལ་མའི་བསྟོད་པ་བརྩམས་བྱས། ད་འདི་འདྲ་བྱས་ནས་ས་སྐྱ་རང་ལ་གནའ་སྔ་མོ་ནས་བྱས་རྣམ་རྒྱལ་གདུང་མཆོད་རྒྱུན་མ་ཆད་པ་བཏང་གནང་གི་ཡོད་རེད་གསུངས། རྟེན་འབྲེལ་གང་ཅིའི་ཆ་ལ་བལྟས་པ་ཡིན་ན་ད་དཔེ་མི་སྲིད་ཡག་པོ་ཞེ་པོ་བྱུང་སོང་། ལྷག་པར་དུ་ཡང་ཚོགས་པ་གནང་མཁན་གྱི་ངོས་ནས་བལྟས་པ་ཡིན་ན། དམ་ཚིག་གཙང་མ་ཤེས་ཡོན་གྱིས་ཕྱུག་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཡིན་དུས་ཙང་ནས་ད་རེས་འདི་གཞན་དང་མི་འདྲ་བའི་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་བྱུང་སོང་བཀའ་ཕེབས་སོང་། ད་ལྷག་པར་དུ་ཡང་ག་རེ་ཡིན་ན་མེད་ན་རྒྱུ་རྐྱེན་རྟེན་ཅིང་འབྲེལ་བ་ཡིན་པ་སོང་ཙང་། བླ་མ་རྣམ་པའི་ཐུགས་བསྐྱེད་དང་ཆོ་ག་བཟང་པོའི་མཐུ་ལ་བརྟེན་ནས་ང་ཏན་ཏན་མི་ལོ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཀྱི་རེད། དེ་དང་འབྲེལ་ནས་མར་གསུང་ཆོས་ལ་སོང་བ་ན་མི་ཚོ་བརྒྱ་རྩ་བརྒྱད་ལ་སོགས་གང་ལྟར་བསྟན་པ་ལ་ཐུགས་ཕན་གསོ་དགོས་ཡོད་ན་བསྡད་ཀྱི་ཡིན་ཟེར་བ་དེ་འདྲའི་བཀའ་བཞེས་བཟང་པོ་ཞིག་ཐོབ་སོང་། ཐུགས་རྗེ་གནང་། སྤྱན་ལ་དེ་མ་འགྲེལ་བཤད་ཧ་ལས་པ་བཟང་པོ་གསུངས་སོང་། ཐུགས་རྗེ་གནང་། བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན་མི་ལོ་བརྒྱ་རྩ་བརྒྱད་ལྷག་སོགས་གང་འདོད་འཚོ་བར་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་དབང་བཅུ་ལྡན་པར་བྱིན་གྱིས་རློབས་ཞེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཟེར་ནས་ཞུ་རྒྱུ་ཡིན་ན་ཚང་མས་ཐུགས་བདེ་པོ་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། གཤམ་ལ་ཡིན་ན་ང་ཚོའི་དྲི་བ་ཕུལ་ས་དེ་ཨ་ནི། ངམ་རིང་གི་ཁོངས་གཏོགས་མདོག་གཞུང་གཉགས་ཉིན་གང་ཟེར་ཏེ་གཉགས་ཀྱི་ནང་ལ་སྐུ་འཁྲུངས་པའི་རིན་པོ་ཆེ་མཆོག་ལ་ཡང་ང་ཚོས་བཅར་འདྲི་ཞུ་ཡ་ཡིན། རིན་པོ་ཆེ་མཆོག་ཨ་ནི་ཆུང་དུས་ནས་ས་སྐྱ་ཆོས་སྒར་ལ་ཨ་ནི་སློབ་གཉེར་མཛད། ད་ག་ནང་བཞིན་གྱི་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་ལ་ཡང་སློབ་གཉེར་མཛད། ད་ད་ལྟའི་ཆ་ལ་ཡང་ཨ་ནི་ཕ་གི་དེ་རྫོང་སར་བཤད་གྲྭའི་ནང་ལ་སློབ་གཉེར་མཛད་དང་མཛད་བཞིན་པ་རེད་ཤག་ད་རིན་པོ་ཆེ་མཆོག་ལ་ང་ཚོས་བཀའ་འདྲི་ཐོག་མ་དེ་ག་རེ་ཞུ་ཞུ་ན། ཨ་ནི་ད་ཁ་སང་སྐྱབས་མགོན་གོང་མ་དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་ང་ཚོ་ལྷ་ང་ཕུན་གསུམ་ངོས་ནས་བརྟན་བཞུགས་རྒྱས་པ་འདེགས་འབུལ་ཞུས་ཡོད་པ་དེ་ཧ་ཅང་གི་ཐུགས་གྲ་ལེགས་སྒྲིག་ཡག་པོ་བྱུང་སོང་བསམ་མོ། ཨ་ནི་བྱས་ཙང་དེའི་སྐོར་ལ་རིན་པོ་ཆེ་མཆོག་གིས་ག་འདྲ་ཨ་ནི་བྱུང་ཡོད་ན་མི་མང་ཚོ་ལ་འགྲེལ་བཤད་མདོར་བསྡུས་ཅིག་དང་ཨ་ནི་ག་རེ་ཟེར་གསལ་བོ་ཅིག་ད་སྤྱིར་བཏང་ནས་སངས་རྒྱས་ཀྱི་མདོ་ལས། ཨ་ནི་མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར་གསུངས་པ་ནང་བཞིན་གྱི་ཨ་ནི་སྐྱེས་བུ་དམ་པ་དེ་རྣམས་ལ་ཡང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་པ་དེ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ད་བསྟན་པ་དང་འགྲོ་བ་བདེ་བའི་གི་རྩ་ལག་སུ་གྱུར་པ་དེ་འདྲ་འདྲ་བོ་ཅིག་གལ་ཆེན་པོ་འདྲ་བོ་ཅིག་གསུང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོའི་ཡིན་པ་ཡིན་ན་ཡང་ད་ཆོས་དང་འཇིག་རྟེན་གང་ཅིའི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ལྷ་ང་ཕུན་གསུམ་དང་དཔལ་ས་སྐྱ་པའི་གདུང་རབས་རིམ་བྱོན་རྣམས་ལ་ཡང་དམིགས་བསལ་གྱི་འབྲེལ་བ་དེ་འདྲས་ཅིག་ཡོད་བསྡད་པ་རེད། དེ་མཚུངས་ཨ་ནི་ང་རང་ཚོའི་ཨ་ནི་ལྷ་ང་ཕུན་གསུམ་གྱི་དད་ལྡན་མང་ཚོགས་རྣམས་ཀྱིས་གང་གི་མཛད་བཟང་རླབས་པོ་ཆེར་ཨ་ནི་དགའ་དད་སྤྲོ་གསུམ་གྱི་སྒོ་ནས་ག་རེ་ཟེར་དགོས་རེད། ད་བརྟན་བཞུགས་འབུལ་ཡས་ཀྱི་དེ་འདྲའི་བསམ་འདུན་དྲག་པོ་ཅིག་ཡོད་པ་དེ་ཨ་ནི་མངོན་འགྱུར་ཡིན་པ་སོང་ཙང་ཨ་ནི་ང་རང་ཡིན་ན་ཧ་ཅང་དགའ་པོ་བྱུང་། དེ་ཡིན་པ་ཡིན་ན་ཡང་ཧ་ཅང་གི་ཐུགས་གྲ་འགྲིག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ག་འདྲ་རེད་ཞུས་པ་ཡིན་ན། དངོས་གཞི་ཐོག་ཞུས་པ་ཡིན་ན་ཨ་ནི་ད་ཐོག་མའི་གི་སྒྲུབ་ཞག་དེ་ཨ་ནི་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གསུམ་པ་ཆེན་པོས་དབུ་མཛད་དེ་ཨ་ནི་ཕྱོགས་མཐའ་རིས་མེད་ཁག་ནས་དགེ་བཤེས་བླ་སྤྲུལ་ལྷན་རྒྱས་ཨ་ནི་ག་རེ་ཟེར་དགོས་རེད། མ་གྲོས་གཅིག་མཐུན་བསམ་པའི་སྒོ་ནས་འཛོམས་བྱས། ཨ་ནི་ད་ག་རེ་ཟེར་དགོས་རེད། སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ཡང་དག་པ་དང་ཨ་ནི་དད་པ་དང་དམ་ཚིག་མཐུན་པའི་ཐོག་ནས་འདུག་སེ་བྱས་ནས་སྒྲུབ་ཞག་མཛད། ཨ་ནི་བརྟན་བཞུགས་ཀྱི་ཆོ་ག་ཨ་ནི་ད་དངོས་གཞི་གི་ཐོག་ནས་ཨ་ནི་ག་འདྲ་ཟེར་དགོས་རེད། གཙུག་ཏོར་རྣམ་པར་རྒྱལ་མའི་ད་ཆོ་གའི་གཙུག་ཏོར་རྣམ་པར་རྒྱལ་མ་གཙོ་བོ་ཐོག་ནས་ཨ་ནི་འདུག་སེ་བྱས་ནས་བརྟན་བཞུགས་བསྟར་འབུལ་ཞུ་ཐུབ་པ་བྱུང་རེད། དེ་ཡིན་པ་ཡིན་ན་སྤྱིར་བཏང་གི་དཔལ་ལྡན་ས་སྐྱ་པ་ལ་ཨ་ནི་ཐུན་མོང་མ་ཡིན་པའི་གི་རྟེན་ཁྱད་པར་ཅན་བཞེས་ཟིན་དེ་འདྲའི་གི་ནང་ཚན་སུ་གྱུར་པ་དེ་འདྲ་ཅིག་རེད་འདུག་ག་དེ་འདྲ་བྱེད་དུས་སྐབས་སུ་དངོས་གནས་ད་རེས་མ་བསྒྲིགས་ལྷུན་གྲུབ་ཀྱི་སྒྲུབ་བྱེད་ཀྱི་ལྷ་ཡིན་ན་ཡང་ཧ་ཅང་གི་དམིགས་བསལ་ཅིག་དེ་འདྲ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་མཇུག་ལ་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་ ཐུགས་དགྱེས་གཟིགས་ཆེན་པོའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། སྐུ་ཚེ་བསྐལ་བརྒྱར་བརྟན་གྱི་ཞལ་བཞེས་དུ་གནང་སྐྱོང་བྱུང་བ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་ད་རེས་ཀྱི་མཛད་སྒོའི་ཐོག་མཐའ་བར་གསུམ་གྱི་སྒོ་ནས་ཨ་ནི་ཐུགས་གྲ་འགྲིག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། ད་རིན་པོ་ཆེ་མཆོག་ལ་དྲི་བ་གཉིས་པ་གཅིག་ཕུལ་ཆོག་ག་ཅིག་དེ་གང་མདོར་བསྡུས་རང་ཡིན། ད་གཙོ་ཆེ་ཤོས་དེ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་དཀའ་ངལ་ཅིག་ག་རེ་ཟེར་ན་བཟང་སྤྱོད་ཉམས་པའི་དཀའ་ངལ་གྱི་ད་ཆེ་ས་རྒྱལ་ཁབ་དང་དཀའ་ལས་ཞེ་པོ་འཕྲད། ཆུང་ས་ང་ཚོ་ཁྱིམ་ཚང་དེ་ཚོ་ལ་ཡིན་ན་ད་ཅིག་བདེ་སྐྱིད་མེད་པ། དེ་འདྲའི་དཀའ་ངལ་མང་པོ་འཕྲད་དེ་ཨ་ནི་བཟང་སྤྱོད་ཉམས་པའི་གི་དཀའ་ངལ་དེ་རེད་ཤག་བྱས་ཙང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཡིན་ན་རྦད་དེ་བཟང་སྤྱོད་ཀྱི་ཐོག་ལ་ད་ཡང་མཛད་འཕྲིན་མང་པོ་ཡོད་པའི་ནང་ནས་ཧང་སང་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གོང་མ་རིན་པོ་ཆེ་གི་ད་བཟང་སྤྱོད་ཀྱི་མཛད་འཕྲིན་འདི་ཚོ་ལ་ང་ཚོས་མིག་དཔེ་བལྟས་བྱས་སྤྱི་ཚོགས་ནང་ལ་བཟང་སྤྱོད་དགོས་ཡ་དེ་གལ་ཆེན་པོ་ག་འདྲ་ཅིག་ཆགས་ཡོད་པ་ལ་མདོར་བསྡུས་ཅིག་གསུངས་ཤིག་དེ་མ། རེད། ད་ལ་རེད། སྤྱི་བཏང་གི་ད་ལྟའི་དུས་སུ་སྙིགས་མ་ལྔ་བདོ་བའི་དུས་ཚོད་རེད། ཡིན་ན་ཡང་ད་ང་རང་ཚོ་གི་ཚེ་སྔོན་གྱི་ལས་དང་སྨོན་ལམ་གྱི་ཉེར་ལེན་ལ་བརྟེན་བྱས་ཕྱོགས་མཐའ་རིས་སུ་མ་ཆད་པའི་གི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་ཐུན་མོང་དུ་མགྲིན་གཅིག་དབྱངས་གཅིག་པའི་ཐོག་ནས་བཀའ་སློབ་ཀྱི་སྙིང་པོ་དེ་ཨ་ནི་རང་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་རེད་བ། ཨ་ནི་དེ་ཐོག་ཨ་ནི་ད་ང་རང་ཚོ་གི་གསུངས་པ་ཙམ་མ་རེད། ད་དེ་ང་རང་ཚོས་ཉམས་སུ་བླང་དགོས་ཀྱི་ཡོད་རེད་བ། ཁོང་རྣམ་པའི་སྤྱི་བཏང་གི་མཛད་པ་ཟེར་མཁན་དེ་བླ་མ་གོང་མ་རྣམས་དང་ད་ལྟ་ཞལ་བཞུགས་པ་རྣམས་ཀྱི་མཛད་པ་བསྐྱང་དགོས་ཡས་ཀྱི་གཙོ་བོ་དེ་ད་ང་རང་ཚོ་གི་དེ་ལྟར་ཉམས་སུ་བླང་ཡས་ཀྱི་ཆེད་དུ་མཛད་པ་ཅིག་བསྐྱངས་གནང་གི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཚང་མ་ལོག་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རང་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་ཨ་ནི་སྒོམ་གནང་ཡས་ཟེར་ན་རེད། དེའི་ཐོག་ལ་ཡ་ཉམས་བཞེས་གནང་དགོས་ཡས་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་པ་ཡིན་ན་ཡང་ད་སོ་སོ་གི་ཆུང་ས་སོ་སོ་གི་ཁྱིམ་ཚང་དེ་ནས་ཆེ་ས་ཁྱིམ་མཚེས་ཨ་ནི་རྒྱལ་ཁབ་ཨ་ནི་འཛམ་བུ་གླིང་སྤྱི་སེམས་ཅན་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། གྲོག་མ་ཡིན་ན་བུ་གྲོག་མ་ཡིན་ལ་ཡང་ཨ་ནི་འདུག་སེ་བྱས་ནས་སྒོམ་གནང་ཡས་ཀྱི་འདུག་སེ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ཡིན་པ་ཡིན་ན་ཡང་ད་ལྟ་ཙམ་མ་ཡིན་པ་ཨ་ནི་མི་རབས་ཚ་རྒྱུད་དང་བཅས་པ་ལ་ཡང་ཨ་ནི་སྤེལ་གནང་དགོས་ཡས་དེ་ད་ད་ལྟ་དང་མ་འོངས་པ་གི་ཁ་ཚ་དགོས་གཏུགས་ཀྱི་ཨ་ནི་འདུག་སེ་བསླབ་བྱ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ལྟར་ཉམས་སུ་བླངས་པ་ཡིན་ན་ད་དངོས་གནས་ད་རེས་ཀྱི་བརྟན་བཞུགས་འབུལ་དགོས་ཡས་ཀྱི་སྙིང་པོ་དེ་བླ་མ་སྐུ་ཚེ་བརྟན་རེད། བླ་མ་སྐུ་ཚེ་བརྟན་དེ་བླ་མ་གི་ག་རེ་ཟེར་དགོས་རེད། ད་ཐུགས་དགོངས་འགྲུབ་པའི་ཆེད་དུ་རེད། ཐུགས་དགོངས་འགྲུབ་པའི་དེ་ད་བླ་མས་གསུངས་པ་དེ་ཉམས་སུ་བླང་དགོས་ཀྱི་ཡོད་རེད་ལ། ཨ་ནི་བླ་མ་ལ་ཡང་མཆོད་པ་འབུལ་དགོས་ཀྱི་ཡོད་རེད། ཨ་ནི་མཆོད་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཨ་ནི་སྒྲུབ་པའི་མཆོད་པ་རེད། སྒྲུབ་པའི་མཆོད་པ་ཟེར་བ་དེའང་ཨ་ནི་ག་རེ་ཟེར་དགོས་རེད། ད་བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ཏེ་ཟེར་བླ་མས་གསུངས་པ་ནང་བཞིན་ཉམས་སུ་བླང་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དགོས་ཡ་དེའང་ཨ་ནི་བླ་མའི་རྣལ་འབྱོར་དེ་ཚོའི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་མཆོད་པ་ཐམས་ཅད་སྤངས་ནས་ནི་བླ་མ་མཆོད་པར་བྱའོ་ཞེས་དེ་འདྲ་བྱས་ནས་གསུང་གི་ཡོད་རེད། དེ་འདྲ་སོང་ཙང་ཚང་མ་ལོག་གི་ཨ་ནི་ད་ལྟ་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་41་པ་ཆེན་པོ་དང་དེ་བཞིན་ཕྱོགས་མཐའ་རིས་སུ་མ་ཆད་པ་ཐམས་ཅད་ཀྱི་དགོངས་པ་གཅིག་དབྱངས་གཅིག་པའི་ཐོག་ནས་བསླབ་བྱ་གནང་དེ་གི་ཨ་ནི་གཞན་ཕན་གྱི་བསམ་པ་དང་སྦྱོར་བ་དེ་ཚོ་ཡིན་པ་ཡིན་ན་ཡང་གང་ཐུབ་ཅི་ནུས་ཀྱི་ཐོག་ནས་ཨ་ནི་འབད་བརྩོན་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། རིན་པོ་ཆེ་ཐུགས་རྗེ་གནང་། གཤམ་ལ་ཡིན་ན་ང་ཚོས་བཅར་འདྲི་ཞུ་ས་དེ་ཨ་ནི་ལྷ་རྩེ་ཆུ་ཤར་དུ་སྐུ་འཁྲུངས་ཤིང་ཨ་ནི་བ་ག་ཡ་རྫོང་སར་བཤད་གྲྭའི་ནང་ལ་སློབ་གཉེར་མཐར་ཕྱིན་པ་གནང་བྱས་མཐའ་མར་འདི་བས་དེ་མཁན་པོ་ཐོན་གནང་བྱས་འདུག་ཅིང་རེད། ཨ་ནི་དེའི་མཇུག་ལ་མཁན་པོ་ཐོན་མ་ཚད་ཨ་ནི་བཤད་གྲྭ་ད་ག་རང་གི་ནང་ལ་ཡང་མཁན་ཆེན་གནང་བྱས་བས་དེ་ད་ལྟ་ཕྱག་ལས་མང་པོ་གནང་བྱས་འདུག་ཅིང་གཟེངས་སུ་ཐོན་པའི་ང་ཚོས་ད་རྗེས་སུ་ཡི་རང་ཞུ་དགོས་དེ་འདྲ་དགོངས། མཚན་ལ་ཨ་ནི་མཁན་ཆེན་འཇམ་དབྱངས་ཆོས་འཕེལ་ལགས་ཟེར་འདུག་ཞུ་དགོས་རེད། བྱས་ཙང་ང་ཚོ་ཁོང་རང་ལ་ཡང་བཀའ་འདྲི་ཞུས་ཏེ་ཁ་སང་ང་ཚོས་ད་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡང་ང་ཚོས་ད་ལྷ་སྡེ་མི་སྡེ་ཡོངས་ལྷ་ང་བོད་གསུམ་གྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཨ་ནི་བརྟན་བཞུགས་རྒྱས་པ་ཅིག་འདུག་ཅིང་བསྟར་འབུལ་ཞུས་ཡོད་རེད། ད་དེ་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་འདུག་ཅིང་བྱས་ཚང་མ་ལོ་ཐུགས་གྲ་ལེགས་སྒྲིག་ཧ་ཅང་ཡག་པོ་བྱུང་སོང་། ད་དེ་བྱེད་དུས་ད་ངས་མཁན་ཆེན་ལ་ཡང་བཅར་འདྲི་ཞུ་ཡ་དེ་གང་ཡིན་ཞུས་ན་དེ་རེད། ད་ང་ཚོ་གང་ལྟར་ག་རེ་ཡིན་ན་མིན་ན་བླ་མས་བཀའ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ང་ཚོས་ད་ཅིག་ཆོས་དང་འཇིག་རྟེན་གང་ག་ནས་དེ་འདྲའི་གསུང་གི་ཡོད་རེད། ཨ་ནི་ང་ཚོའི་ཆོས་ཕྱོགས་ནས་ཡང་དེ་བཀའ་བཞིན་སྒྲུབ་པ་མཆོད་པས་རབ་མཉེས་ཏེ་ཟེར་ཡོད་རེད་ལ། དེ་འདྲ་འདྲ་བོ་གསུང་དུས་ཨ་ནི་ངས་དེ་ཡག་པོ་ཤེས་ཀྱི་མི་འདུག་དེ་ལས་ད་མཁན་ཆེན་གྱིས་དེ་མ་འགྲེལ་བཤད་མདོར་བསྡུས་ལ་ཡང་སྙིང་པོ་དེ་ཚོ་ཞིག་འདུག་ཅེས་ནས་འགྲེལ་བཤད་གནང་རོགས་གནང་ཞུ་ཡ་ཡིན། ལགས། ཨ་ནི་ཐོག་མར་ ད་ལྟ་ང་ཚོ་ལས་རིམ་ཟེར་ན་མི་འདུག་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་ནས་ད་ལྟ་རྒན་སྐལ་བཟང་མཁས་གྲུབ་ལགས་ཀྱིས་བཀའ་འདྲི་གནང་པ་གཞིར་བཟུང་། བླ་མའི་བཀའ་བཞིན་སྒྲུབ་ཡས་དེ་གལ་ཆེན་པོ་ག་འདྲ་ཡིན་མ་འགྲོ་དེ་འདྲ་གི་སྐོར་ལ་བཀའ་འདྲི་གནང་སྟེ། སྤྱི་བཏང་ད་བླ་མའི་བཀའ་སྒྲུབ་ཡས་དེ་ག་རེ་ཟེར། ད་ཆོས་རིག་གནས་གཉིས་ཆར་གྱི་ཐོག་ནས་ཧ་ཅང་གལ་ཆེན་པོ་ཡིན་པ། ལྷག་པར་དུ་ང་རང་ཚོ་དཔེར་ན་བོད་བརྒྱུད་ནང་བསྟན་འདི་ལྟ་བུ་ཆ་བཞག་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་མདོ་སྔགས་ཀྱི་བསྟན་པ་གཉིས་ཡོད་རེད། ང་རང་ཚོ་བོད་བརྒྱུད་ཀྱི་ད་ལྟ་ག་རེ་ཟེར་རེད། བསྟན་པ་དེ་གཙོ་བོ་སྔགས་ཀྱི་ཕྱོགས་ཀྱི་ད་དེ་འདྲའི་ཉམས་བཞེས་མཛད་མཁན་དང་དེ་འདྲའི་གི་ཆ་ཡོང་དུས་ཙམ་པ་ལ། དམིགས་བསལ་གྱི་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་བླ་མ་ཟེར་མཁན་དེ་ཅིག་སངས་རྒྱས་ལས་དམིགས་བསལ་གྱི་སྤངས་རྟོགས་ཀྱི་ཡོན་ཏན་དང་དེ་འདྲའི་གི་ཁྱད་པར་དུ་འཕགས་པ་མེད་པ་ཡིན་པ་ཡིན་ན་ཡང་། བཀའ་དྲིན་གྱི་སྒོ་ནས་དེ་ནི་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་བ་ཡིན། དེའི་རྒྱུ་མཚན་ཡང་། ང་རང་ཚོ་ཚེ་གཅིག་ལུས་གཅིག་ཉིད་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་འགྲོ་བ་དེའང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་སོང་ན། ཨ་ནི་ཚེ་གཅིག་ལུས་གཅིག་ཉིད་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད་རེད་ཟེར་གསུང་གི་ཡོད་རེད་ལ། སློབ་མའི་ལུས་ངག་ཡིད་གསུམ་ལ་ད་ཅིག་སངས་རྒྱས་ཀྱི་གང་ལྟར་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ། དུས་སྐད་ཅིག་ཙམ་ལ་ཨ་ནི་གཙོ་བོར་བསྩལ་གནང་མཛད་མཁན་དེ་ཚོ་ཀྱང་བླ་མ་ཡིན་ཟེར་བཤད་ཀྱི་རེད། འདི་སོང་ཙང་ཅིག་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་བླ་མ་ཟེར་དེ་དཔེ་མི་སྲིད་པ་གི་ཨ་ནི་བཀའ་དྲིན་ཆེན་པོ་ཡིན་དུས་ཙམ་པ། དེ་འདྲའི་གི་ཐོག་ནས་ང་ཚོ་གི་བརྟན་བཞུགས་འབུལ་དགོས་ཀྱི་གནད་འགག་རོ་ཅིག་ཆགས་འགྲོ་གི་རེད། གང་ལྟར་ང་ཚོ་གི་གཞུང་དེ་ཚོ་གི་ནང་ལོགས་ལ་བླ་མའི་བཀའ་བཞིན་སྒྲུབ་ཡས། ཨ་ནི་བླ་མ་མཉེས་པར་བྱེད་པའི་གི་ཐབས་ལ་ང་ཚོ་གི་ད་ལྟ་ལམ་འབྲས་ཀྱི་དཔེ་ཆ་དེ་ཚོ་ཁ་ཤས་ཀྱི་ནང་ལོགས་ལ། གལ་ཏེ་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་དེ་དོར་ཏེ། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ཁྱེད་ཀྱི་ཕྲིན་ལས་སྒྲུབ་པར་ཤོག་ཟེར་འདི་འདྲའི་གི་ཚིག་ཡོད་རེད། དེ་གི་ཚིག་དེ་གི་ཅིག་བླ་མ་གི་བཀའ་སྒྲུབ་ཡས། བླ་མ་གི་ཆེད་དུ་གང་ལྟར་སོ་སོ་ངོས་ནས་ཞབས་ཏོག་ཞུ་རྒྱུ་ཅིག་ཡོད་པ་ཡིན་པ་ཡིན་ན། ང་དེ་རིང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་ན། དེ་ཕར་ཨ་ལས་དེ་ཕར་བཞག་བླ་མ་གི་བཀའ་སྒྲུབ་ཡས་ཆེད་དུ་ཕར་འཇུག་འགྲོ་གི་ཡིན་ཟེར་སོ། ད་དེ་འདྲའི་གི་དངོས་གནས་བྱས་ན་སངས་རྒྱས་ཀྱི་གོ་འཕང་ལྷག་ཐོབ་པ་ལས་ལྷག་ཙམ་ཅིག་ང་རང་ཚོ་ལ་ཅིག་འབྲས་བུ་བཟང་པོ་ཅིག་ཐོབ་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ད་དེ་གི་ཚིག་དེ་གི་དོན་དག་འདྲ་བོ་དེ་བླ་མ་གི་བཀའ་ནང་བཞིན་སྒྲུབ་ཡས། བླ་མ་གི་ག་རེ་ཟེར་རེད། བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་དེ་འདྲའི་གི་གལ་ཆེན་པོ་ཡིན་པ་གི་ད་ཅིག་མ་རྒྱུ་མཚན་ཟེར་ན་མ་གཏོགས་གནད་འགག་འདྲ་བོ་དེ་མ་གསུང་གི་ཡོད་ར། འོ་དེ་འདྲ་གསུངས་ད་དེ་གཞིར་བཟུང་གི་དེ་བླ་མ་གི་བཀའ་ནང་བཞིན་སྒྲུབ་ཡས་འདྲ་བོ་དེ། རབ་སྒྲུབ་པའི་མཆོད་པ་ཟེར། ད་འདི་སོང་ད་དེ་འདྲའི་གི་གང་ལྟར་ང་རང་ཚོ་ད་རེས་ལྷ་ཁང་ཕུན་ཚོགས་ངོས་ནས་བླ་མའི་བཀའ་དྲིན་གསོབ་ཡས་ཀྱི་ད་ཅིག་ཆ་ཤས་ཙམ་གྱི་ཆེད་དུ་ད་ད་རེས་ཀྱི་བརྟན་བཞུགས་དེ་ཕུལ་གནང་དགོས་རེད། ད་ད་ལྟ་གསུངས་པ་ནང་བཞིན་གང་ལྟར་ཅིག་ཐོག་མཐའ་བར་གསུམ་དུ་གང་ཅིའི་ཐད་ནས་ཅིག་ཙག་ག་ཙིག་གི་བར་ཆད་དེ་ནས་མེད་པ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་རེད། དེ་ནས་བླ་མ་གི་བཀའ་བཞིན་སྒྲུབ་ཡས་རེད། ཨ་ནི་ད་ལྟ་འདི་བརྟན་བཞུགས་དེ་གཙོ་བོ་འགྲོ་དུ་དགོས་པ་རྒྱུ་མཚན་འདྲ་བ་དེ་ཡང་། སྤྱིར་བཏང་བླ་མ་ལ་ཡང་བརྟན་བཞུགས་ཕུལ་ནས་བླ་མ་སྐུ་ཚེ་ཡུན་རིང་དུ་བརྟན་ཡས་ཟེར་འདྲ་བ་ཅིག་དང་། བླ་མ་ལ་བརྟན་བཞུགས་མ་ཕུལ་བཞག་བྱས་ན་བླ་མ་མགྱོགས་པོ་སྐུ་ཚེ་བརྟན་གྱི་མ་རེད་ཟེར་ལ་སོགས་པ་འདི་འདྲའི་གི་སྐད་ཆ་མ་ཡིན་པ། ང་ཚོ་ད་ལྟ་བརྟན་བཞུགས་གཞུང་གི་དཔེ་ཆ་ཁོ་རང་གི་ནང་ལོགས་ལ་ཡང་ང་རང་ཚོའི་ངོས་ནས་ག་རེ་ཟེར། བླ་མ་ལ་ཡ་ཞབས་པད་བརྟན་རོགས་གནང་ཟེར་གསོལ་བ་བཏབ་ཀྱང་རུང་མ་བཏབ་ཀྱང་རུང་། བླ་མ་གི་ངོས་ནས་དམིགས་བསལ་དེ་ལ་ཅིག་ག་རེ་ཟེར་རེད། སོ་སོ་སྐྱེ་འཆི་ལ་རང་དབང་ཐོབ་པ་ཡིན་དུས་ཙམ་པ་ལ་དེ་ལ་དམིགས་བསལ་ཁྱད་པར་གང་ཡང་འགྱུར་གྱི་མ་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་གདུལ་བྱ་སེམས་ཅན་རྣམས་ཀྱིས་ད་སོ་སོ་གི་ལས་དང་བསོད་ནམས་འོ་དེ་འདྲའི་གི་དབང་གིས་ཡང་སྐབས་འགའ་རེ་ལ་ད་ལྟ་གསེར་འོད་དམ་པ་དེ་ཚོ་གི་ནང་ལོགས་ནས་ལུང་དྲངས་ནས། སངས་རྒྱས་མྱ་ངན་ཡོངས་མི་འདའ། ཆོས་ཀྱང་ནུབ་པར་མི་འགྱུར་ཏེ། སེམས་ཅན་རྣམས་ནི་སྨིན་པའི་ཕྱིར། མྱ་ངན་འདས་པའང་སྟོན་པར་མཛད། ད་ལྟ་བརྟན་བཞུགས་ཀྱི་གཞུང་དེ་གི་ནང་ལ་ད་ག་རང་གསུངས་རེད། སོང་ཙང་སྐབས་རེ་སེམས་ཅན་གྱི་དོན་དུ་ཡང་ཅིག་དགོས་པ་རྒྱུ་མཚན་ལ་གཟིགས་ནས་མྱ་ངན་ལས་འདའ་བའི་ཚུལ་སྟོན་དགོས་འགྲོ་བ་དེ་འདྲ་ཡོད་དུས་ཙམ་སྐབས་རེ་འདི་འདྲའི་སྒོ་ནས་མྱ་ངན་ལས་བསྟན་གྱི་ཡོད་རེད། བསྟན་གནང་གི་ཡོད་རེད་གསུངས་རེད། སོང་ཙང་ད་དེ་གི་ཆེད་དུ་ང་ཚོ་ད་ཅིག་མྱ་ངན་ལས་མི་འདའ་བར་ད་ཅིག་ཡུན་རིང་ཙམ་ཨ་ནི་གང་ལྟར་ཇི་སྲིད་འཁོར་བའི་འཇིག་རྟེན་གྱི་མ་སྟོངས་ཀྱི་བར་དེ་ཚོ་ད་ཨ་ནི་བཞུགས་རོགས་གནང་ཟེར་ལ་སོགས་པ་དེ་འདྲ་གི་གསོལ་བ་བཏབ་ཡས་ཀྱི་ཡང་ད་གཙོ་ཆེ། སེམས་ཅན་གྱི་བདེ་སྐྱིད་ཟེར་དེ་གཙོ་ཆེ་ཤོས་སངས་རྒྱས་ཀྱི་བསྟན་པ་ལ་རག་ལས་པ་ཡོང་གི་ཡིན་པ་གསུངས་ཡོད་རེད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བ་ནི། བསྟན་པ་རྙེད་དང་བཀུར་སྟི་དང་གསུངས་འདུག་རྒྱལ་སྲས་ཞི་བ་ལྷས། སོང་ཙང་འགྲོ་བ་སེམས་ཅན་གྱི་གནས་སྐབས་དང་མཐར་ཐུག་གི་ བདེ་སྐྱིད་ཀྱི་འབྱུང་རྩ་འདྲ་བོ་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡིན་གསུང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་དེ་ཡུན་དུ་གནས་མ་གནས་ཟེར་དེ་བསྟན་འཛིན་གྱི་སྐྱེས་བུ་ལ་རག་ལས་ཡོད་རེད། སོང་ཙང་ད་རེས་ང་རང་ཚོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་འདྲ་བོ་ཅིག་ཡིན་པ་ཡིན་ན། ད་སངས་རྒྱས་ཀྱི་བསྟན་འཛིན་རྣམས་ཀྱི་ནང་ནས་གཙུག་རྒྱན་ལྟ་བུ་ཅིག་ཕྱོགས་དང་རིས་སུ་མ་ཆད་པའི་གི་ཅིག་ག་རེ་ཟེར་བ། ད་ཅིག་བསྟན་འཛིན་གྱི་སྐྱེས་བུ། མདོར་ན་ཁོང་གི་བུ་སློབ་ཡོངས་སུ་རྫོགས་པ་གི་མགོན་སྐྱབས་བླ་ན་མེད་པ་དཔུང་གཉེན་མཆོག་ཏུ་གྱུར་པ། འོ་དེ་འདྲས་ཀྱི་ད་ཅིག་ཐུན་མོང་ཡོངས་གྲགས་འདྲ་བ་དེ་འདྲས་ཀྱི་ཅིག་བླ་མ་ཁྱད་དུ་འཕགས་པ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ང་རང་ཚོའི་ངོས་ནས་ཡང་ཞབས་པད་བརྟན་པར་གསོལ་བ་བཏབ་ཡ་ལ་སོགས་པ་དེ་འདྲས་ཀྱི་གནད་འགག་དེ་ཅིག་ཆེས་ཤིན་ཏུ་ཨ་ནི་གལ་ཆེན་པོ་ཅིག་ཡིན་པ་སོང་ཙང་། ང་རང་ཚོ་ད་རེས་ཀྱི་བརྟན་བཞུགས་ཡ་བསྟར་འབུལ་ཞུ་ཡས་ཀྱི་རྒྱུ་མཚན་ཡང་དེ་ཆགས་འགྲོ་གི་རེད། ད་གིན་ཁྱེད་རང་གསུངས་པ་ནང་བཞིན་དུ། ཨ་ནི་དེ་བླ་མའི་བཀའ་ནང་བཞིན་སྒྲུབ་རྒྱུ་དེ་ཇི་ཙམ་གྱི་གལ་ཆེན་པོ་རེད། ད་དེ་གི་རྡོག་རྡོག་འགྲོ་ཤེས་ན། ད་དེ་ང་རང་ཚོ་ཅིག་འགྲོ་བ་སེམས་ཅན་རྣམས་ལ་གནས་སྐབས་དང་མཐར་ཐུག་གི་ད་ཅིག་ཕན་པ་དང་བདེ་བ་ལ་སོགས་པ་དེ་འདྲ་ཡོང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ད་ཁོང་རྣམ་པ་འདྲ་བ་གི་བསྟན་འཛིན་གྱི་སྐྱེས་བུ་རྣམས་ཞབས་པད་བརྟན་དགོས་རེད། འོ་སོང་ཙང་ད་དེ་འདྲས་ཀྱི་ཆེད་དུ་ཅིག་གལ་ཆེན་པོ་དེ་འདྲ་ལ་གཟིགས་ནས་ང་ཚོ་གི་བརྟན་བཞུགས་དེ་ཡར་བསྟར་འབུལ་ཞུས་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། དངོས་གནས་དཔེ་ཡག་པོ་གསུངས་སོང་། ད་ཆོས་དང་འཇིག་རྟེན་གང་གི་ཆ་ནས་བླ་མའི་བཀའ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་འདུག་ཅིང་འགྲེལ་བཤད་ཡག་པོ་ཞིག་གསུངས་སོང་། བཀའ་དྲིན་ཤིན་ཏུ་ཆེ་ཞུ་ཡིན། ལགས་སོ། ལགས་སོ། གཤམ་ལ་ང་ཚོས་ཨ་ནི་བཅར་འདྲི་ཞུ་ས་དེ་དགེ་བཤེས་ལྷ་རམས་པ་ཐབས་མཁས་ལགས་ཡིན། དགེ་བཤེས་ལྷ་རམས་པ་ཐབས་མཁས་ལགས་ཡིན་ན་ཨ་ནི་ལྷ་རྩེ་སེང་གེ་ལུང་ཟེར་དེ་ལ་སྐུ་འཁྲུངས་པ་རེད། སྐུ་འཁྲུངས་ནས་ཨ་ནི་ཕ་གིའི་གདན་ས་ཆེན་པོ་སེར་བྱེས་མཁས་སྙན་གྲྭ་ཚང་ལ་ཡང་སློབ་གཉེར་མཐར་ཕྱིན་པ་གནང་བྱས། གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཐར་ཕྱིན་པ་གནང་བྱས། མཐའ་མ་ཨ་ནི་ད་དགེ་བཤེས་ལྷ་རམས་པ་རྩེ་ཕུད་ནང་ལ་ཐོན་བྱས་ད་ལོ་མང་པོ་ཕྱིན་རེད། དེ་ཤུལ་རིང་ལ་ཨ་ནི་མི་ཕ་གིའི་ལས་སྣེ་གནང་ཡ་ལ་སོགས་པ་དེ་སློབ་དཔེ་ཁྲིད་གནང་ཡ་ལ་སོགས་པ་དེ་འདྲའི་དེ་འདྲ་གནང་དང་གནང་བཞིན་པ་རེད། བྱས་ཙང་ང་ཚོས་དགེ་བཤེས་ལགས་ལ་ང་ཚོས་བཅར་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ང་ཚོས་ལྷ་ང་བོད་གསུམ་གྱི་ལྷ་སྡེ་མི་སྡེ་ཡོངས་ཀྱི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་བརྟན་བཞུགས་རྒྱས་པ་ཅིག་འདུག་ཟེར་བསྟར་འབུལ་ཞུས་པ་རེད། ད་དེ་ཞུ་དགོས་རྒྱུ་མཚན་དེ་ང་ཚོ་ལྷ་ང་བོད་གསུམ་དང་དེ་འབྲེལ་བ་ཞེ་པོ་ཅིག་ཆགས་ཡོད་རེད། གཅིག་དམིགས་བསལ་དེ་ཡིན་དུས། དེའི་ནང་ནས་ད་ང་ཚོ་ལྷ་རྩེ་མངའ་ཞབས་ཀྱི་ཨ་ནི་ལྷ་སྡེ་མི་སྡེ་ཡོངས་དང་ཨ་ནི་དཔལ་ས་སྐྱ་པའི་བར་ཨ་ནི་འབྲེལ་བ་དམ་ཟབ་ག་འདྲ་ག་འདྲ་ཡོད་པ་དེ་དེའི་སྐོར་ལ་ཨ་ནི་དགེ་བཤེས་ལགས་མདོར་བསྡུས་མདོར་བསྡུས་དེ་འདྲ་ཅིག་ངོ་སྤྲོད་གནང་རོགས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ད་ད་ལྟ་དེ་འདི་གསུངས་པ་ནང་བཞིན་གྱི་ང་རང་ཚོ་ས་སྐྱ་ཆོས་བརྒྱུད་དང་ཨ་ནི་ལྷ་རྩེ་ལུང་པ་བར་ལ་ཨ་ནི་འབྲེལ་བ་ག་རེ་ཡོད་རེད་ཟེར། འོ་དེའི་སྐོར་ལ་ཨ་ནི་ཞུ་ཡ་རེད། དེ་སོང་ཙང་ད་སྤྱིར་བཏང་འབྲེལ་བ་ལ་རིགས་མང་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་ད་ལན་གལ་ཆེ་ཤོས་དེ་ཆོས་བརྒྱུད་གཅིག་དང་ལུང་པ་གཅིག་གི་འབྲེལ་བ་དེ་གལ་ཆེ་ཤོས་དེ་ཨ་ནི་བ་དེ་ཆོས་བརྒྱུད་དེ་ཐོག་མ་ག་བ་ནས་བྱུང་འདུག་འོ་འདི་གལ་ཆེན་པོ་རེད་དྲན་གྱི་འདུག་དེ་སོང་ཙང་ང་རང་ཚོ་ད་ལྟ་དེ་ཆོས་བརྒྱུད་ཆེན་པོ་བཞིའི་ནང་ནས་ཨ་ནི་དཔལ་ལྡན་ས་སྐྱ་པ་ཞེས་པའི་ཆོས་དེ་ཐོག་མ་དབུ་བརྙེས་མཁན་དེ་འཁོན་དཀོན་མཆོག་རྒྱལ་པོ་འོ་འདུག་སེ་རེད། ད་ལྟ་ང་རང་ཚོ་བོད་ལ་ཡོངས་གྲགས་ཀྱི་ཨ་ནི་ས་སྐྱ་མཁན་པ་ཟེར་ཕྱག་བཏབ་མཁན་ཁོ་རང་ཆགས་ཀྱི་ཡོད་རེད། ད་འཁོན་དཀོན་མཆོག་རྒྱལ་པོ་འདྲ་ཆ་བཞག་པ་ཡིན་ན་ཨ་ནི་ད་ཁོ་རང་གི་ག་རེ་ཟེར་དགོས་རེད། ད་ཅོ་ཅོ་ཞིག་ཡོད་རེད། ཅོ་ཅོ་དང་པཱ་ལགས་ཡབ་གཉིས་པོ་འོ་འདི་གཉིས་པོ་གིས་ཨ་ནི་ད་ཁྱེད་རང་འདི་ག་རེ་ཟེར་དགོས་རེད། བཀའ་གདམས་རྙིང་མ་ཟེར་ན་རེད། ཨ་ནི་འདི་དཔེ་དེ་ད་དེ་ཕྱིར་གསང་སྔགས་ཁྲོམ་བསྒྲགས་འགྲོ་བའི་གི་ཨ་ནི་ད་འདི་ཆ་བཞག་ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་གི་ད་གསང་སྔགས་གསར་མ་ཟེར་བསླབ་དགོས་འདུག་ཟེར་བྱས། ཨ་ནི་ད་གསང་སྔགས་གསར་མ་བསླབ་པ་ལ་བསླབ་ས་གི་དགེ་བའི་བཤེས་གཉེན་ཅིག་དགོས་པ་ཡིན་ཙང་སྐབས་དེའི་ཚེ་དེའི་ཚེ་ལ་ཨ་ནི་གསང་སྔགས་གསར་མ་བསླབ་ས་གི་ཨ་ནི་དགེ་རྒན་ཡག་ཤོས་འགྲོ་དེ་སྐད་གྲགས་ཆེ་ཤོས་འགྲོ་དེ་ཨ་ནི་མཚན་སྙན་གྲགས་ཆེ་ཤོས་འགྲོ་དེ་ཨ་ནི་གང་ཟེར་ལྷ་རྩེ་ལ་འཁྲུངས་པའི་ཨ་ནི་འབྲོག་མི་ལོ་ཙཱ་བ་འོ་འདུག་སེ་བྱས་ནས་ཆགས་ཀྱི་ཡོད་རེད། ཨ་ནི་འབྲོག་མི་ལོ་ཙཱ་བའི་སྐུ་མདུན་ནས་ཨ་ནི་འཁོན་དཀོན་མཆོག་རྒྱལ་པོ་གིས་ཨ་ནི་གསང་སྔགས་གསར་མའི་སྐོར་ཨ་ནི་ལམ་འབྲས་ད་ང་རང་ཚོ་ཡོངས་གྲགས་ཀྱི་ས་སྐྱ་གི་ཐུན་མོང་མ་ཡིན་པའི་ཨ་ནི་ག་ལབ་དགོས་རེད། ད་ཅིག་བྱས་ན་ཕལ་ཆེར་འགྲིག་གི་ཡོད་རེད། ཨ་ནི་ལམ་འབྲས་འོ་དེ་ཚོ་ཆ་ཚང་བ་རེད། ཞུ་ས་དེ་ཨ་ནི་འབྲོག་མི་ལོ་ཙཱ་བ་སྐུ་མདུན་ནས་འོ་འདུག་སེ་ཞུས་པ་རེད། ཞུ་ས་དེ་ཡང་ཨ་ནི་འབྲོག་མི་ལོ་ཙཱ་བ་སྤྱིར་བཏང་འབྲོག་མི་ལོ་ཙཱ་བ་དེ་ལྷ་རྩེ་བ་རང་འཁྲུངས་ས་ལྷ་རྩེ་མང་མཁར་རང་ལ་འཁྲུངས་བྱས། ཨ་ནི་འབྲོག་མི་ལོ་ཙཱ་བ་སྐུ་མདུན་ནས་འདི་གསང་སྔགས་གསར་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལམ་འབྲས་སྐོར་ཆ་ཚང་ཞུ་ས་དེ་ཡང་ཨ་ནི་འབྲོག་མི་ལོ་ཙཱ་བའི་གདན་ས་ཨ་ནི་ད་ལྟ་ཡོངས་གྲགས་ཀྱི་ཨ་ནི་མྱུ་གུ་ལུང་ཟེར་དེ་མང་མཁར་མྱུ་གུ་ལུང་ཟེར་འོ་འདི་གདན་ས་ལ་ཕར་འོ་དེ་གདན་ས་ཞུ་བ་རེད། དྲག་པོ་ཞུ་བ་རེད། དགོན་པ་ཞུ་བ་རེད། འོ་འདི་ནང་ལོགས་ལ་དཔེ་ཆ་ཚང་བ་ཞིག་བྱས་འོ་འདུག་འདུག་སེ་རེད། དེ་ནས་བཟུང་ནས་ཨ་འཁོན་དཀོན་མཆོག་རྒྱལ་པོ་ཁོང་རང་གི་སྲས་ཨ་ནི་ས་སྐྱ་གོང་མ་ལྔ་ཟེར་འོ་འདུག་སེ་བྱས་ནས་ས་སྐྱ་གོང་མ་ལྔ་གི་དང་པོ་ཨ་ནི་ཅི་ཟེར་དྲག་འདི་གང་ཟག་ཀུན་དགའ་སྙིང་པོ་འོ་འདུག་སེ་བྱས་ནས་མར་འདུག་སེ་གནང་ནས་ཨ་ནི་ས་སྐྱའི་བསྟན་པ་དེ་ཕར་དར་ཞིང་རྒྱས་པ་ཡོང་ཡ་དེ་འོ་འདུག་སེ་བྱས་ནས་ཆུ་འགོ་འདྲ་བོ་དེ་གཙོ་བོ་དེ་འབྲོག་མི་ལོ་ཙཱ་བ་ལ་ཐུག་གི་ཡོད་རེད། འདུག་ཟེར་རེད། ད་འབྲོག་མི་ལོ་ཙཱ་བ་གིས་ཡང་ཡང་འདུག་སེ་ཡང་ཆོས་ཞུས་ས་དེ་སྤྱིར་བཏང་རྒྱ་གར་ལ་ཐེངས་མ་ལན་གསུམ་དེ་ཅིག་ཕེབས་པའི་ལོ་རྒྱུས་ཡོད་རེད། ལོ་ཙཱ་བ་དཔེ་མཁས་པ་ཆེན་པོ་རེད། ཨ་ནི་དེ་ཙམ་མ་ཟད་རྒྱ་གར་ལ་རྒྱ་གར་ནས་ཚུར་ཕེབས་རྒྱུ་གི་ཨ་ནི་པཎྜི་ཏ་ཞིག་ན་རེད། གྲུབ་ཐོབ་ཞིག་ན་རེད། གྲུབ་ཐོབ་ག་ཡ་ཏཱ་ར་འོ་ཁོང་དང་གཉིས་མོ་ཨ་ནི་སྐྱེ་བ་སྔ་མ་ནས་དཔེ་ལས་འབྲེལ་ཡོད་པ་དང་དེ་འདྲའི་གི་བྱས་བྱས་ཨ་ནི་ད་ལྟ་འདི་མོའུ་ལུང་ཟེར་དེ་བྲག་ཕུག་ད་ག་རང་ནང་ལ་ཡང་ལམ་འབྲས་ཀྱི་སྐོར་དང་འདི་ཚོ་ཆེས་མང་པོ་ཅིག་ཨ་ནི་གྲུབ་ཐོབ་ག་ཡ་ཏཱ་ར་གི་འདི་ནས་འོ་ཟེར་འབྲོག་མི་ལོ་ཙཱ་བ་ཞིག་ཨ་ནི་དེ་ཡང་ཡར་ཐར་ཐོར་ཐུག་སོང་ན་ཨ་ནི་གྲུབ་ཐོབ་བི་ར་བ་ཟེར་ཅིག་ད་ནི་ང་རང་ཚོ་ས་སྐྱ་གི་ཕར་ཐུག་ས་གཙོ་བོ་དེ་རྒྱ་གར་གྱི་གཞུང་ཅིག་ལ་པཎ་གྲུབ་ཅིག་ལ་གཏུག་དགོས་རེད་ཟེར་ནམ་རྒྱུན་གསུངས་པ་ནང་བཞིན་གྱི་གྲུབ་ཐོབ་བི་ར་བ་ལ་འོ་ཐུག་ཟེར་ནས་ཡར་ཐུག་གི་རེད་ཤག་དང་པོ་འདི་གཅིག་བྱས། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ཡང་ང་རང་ཚོ་ས་སྐྱ་གི་ཆོས་བརྒྱུད་ནང་ལོགས་ལ་ཡང་ནང་གསེས་ཀྱི་ཚ་ངོར་ཚ་གསུམ་ཟེར་ཡ་དེ་འདྲ་ཡོད་རེད། ས་སྐྱ། ངོར་པ། ཚ་ལུགས་ཟེར་བ་དེ་འདྲ་བརྒྱུད་པ་གསུམ་བྱས། དེའི་ནང་ནས་ཚ་ལུགས་ཀྱི་བརྒྱུད་པ་ཅིག་ཡོད་ར། དེ་ཡང་ཨ་ནི་སྤྱིར་བཏང་དེའི་སྔོན་ལ་ག་རེ་ཟེར་དགོས་རེད། ཚ་ཇོ་བློ་བཟང་རྒྱ་མཚོ་ཞུ་མཁན་ཅིག་ད་དེ་དུས་རབས་ཅིག་འགྲོ་བ་ཆགས་ན་དུས་རབས་16པ་1500་གི་ནང་ལོགས་ལ་ཨ་ནི་སྐུ་འཁྲུངས་ཚུལ་དེའང་ལྷ་རྩེ་ལ་འཁྲུངས་པ་རེད། ཁོང་གི་སྔོན་ལ་སྤྱིར་བཏང་ཚ་ལུགས་ཀྱི་བརྒྱུད་པ་དེ་ཅུང་ཟད་ཡོད་ཡོད་ས་རེད་དེ། ཡིན་ན་ཡང་ཕར་དར་ཞིང་རྒྱས་པ་ཞིག་ག་དེ་ཨ་ནི་ཚ་ཇོ་བློ་བཟང་རྒྱ་མཚོ་འོ་འདུག་ཟེར་ནས་ད་ནམ་རྒྱུན་རྣམ་ཐར་དང་ཆོས་འབྱུང་གང་ཅིའི་ཐོག་ནས་ཆ་ཚང་ཐོན་གྱི་འདུག་བ། ཁོང་རང་རེད། ཁོང་རང་ཡང་འཁྲུངས་ས་དེ་ཨ་ནི་ལྷ་རྩེ་རང་ལ་ཕར་འཁྲུངས་བྱས། དེ་ཙམ་མ་ཟད་ཁོང་རང་གི་གདན་ས་དེའང་མཐའ་མ་དེ་གདན་ས་དེ་ཨ་ནི་ལྷ་རྩེ་ལ་ཡོད་ཀྱོག་གི་ཨ་ནི་དར་གྲང་མོ་ཆེ་དེ་ཟེར་དེ་འོ་འདི་གི་ཨ་ནི་དཔེ་ཁྲི་རབས་དགུང་ལོ་40་ནས་བཟུང་སྟེ་དཔེ་དགུང་ལོ་ཁ་ཤས་ཅིག་ལོ་མང་པོ་གི་རིང་ལ་ཨ་ནི་ཁྲི་པ་གནང་བྱས། ཨ་ནི་མཐའ་མ་སྐུ་ཚེ་དེ་ཡང་ཨ་ནི་དར་གྲང་མོ་ཆེ་དེ་འོ་འདུག་བྱས་ནས་ཁྲི་པ་གནང་ནས་ཨ་ནི་དགོངས་པ་མྱ་ངན་ལས་འདས་ཤག་དེ་ཙམ་མ་ཟད་ཁོ་རང་གི་ཡང་དགོན་པ་གསར་དུ་བཏབ་ཀྱོག་གི་ཡ་གྱལ་ལ་ཐུབ་བསྟན་དགེ་འཕེལ་ཟེར་མང་མཁར་གྱི་ཨ་ནི་ས་སྐྱ་ཁ་ས་ལྷ་རྩེ་གི་ནང་ལོགས་ཡོད་མང་མཁར་གྱི་ཨ་ནི་ཡང་ཐུབ་བསྟན་དགེ་འཕེལ་ཞེས་དགོན་པ་ཅིག་ཡོད་རེད། དེའི་ནང་ལོགས་ལ་འོ་འདུག་བྱས་ནས་དགོན་པ་ཕྱག་བཏབ། དེ་འདྲ་ཡིན་ན་ས་སྐྱའི་དགོན་པ་ཕྱག་བཏབ་འོ་འདུག་བྱས་ནས་ཆགས་ཡོད་རེད། ཨ་ནི་ཚ་ལུགས་དེ་དཔེ་དར་ཞིང་རྒྱས་པ་ད་ལྟ་བར་དུ་ད་ཚ་ངོར་ཚ་གསུམ་གྱི་ནང་ཚན་གྱི་ཚ་ལུགས་ཀྱི་བརྒྱུད་པ་ད་ཐུག་ས་འགྲོ་བ་དེ་ཨ་ནི་ཚ་ཆེན་བློ་བཟང་རྒྱ་མཚོ་ལ་འོ་ཐུག་ཟེར་ཐུག་གི་ཡོད་རེད། དེ་ཡང་ཨ་ནི་འཁྲུངས་ས་ཟེར་ན་རེད། ད་ང་རང་ཚོ་དེང་སང་སྐད་ཆ་བཤད་སྟངས་བྱས་པ་ན་ཨ་ནི་ལྷ་རྩེ་བ་འོ་འདུག་བྱས་ནས་རེད། ད་དེ་ནས་ང་རང་ཚོ་ཨ་ནི་བོད་ལ་ཨ་ནི་སྤྱིར་བཏང་འདི་བསྟན་པ་ཕྱི་དར་གྱི་སྐབས་ལ་དཔེ་དེ་སྤྱིར་བཏང་བསྟན་པ་ཉམས་ཆག་ཞེ་པོ་ཅིག་བྱུང་། དེའི་ནང་ནས་དབུ་མའི་སྐོར་ལ་དཔེ་ཉམས་ཆག་ཕྱིན་པ་རེད་དེ། ཡིན་ན་ཡང་ཕྱིས་སུ་ཨ་ནི་རྗེ་ཙོང་ཁ་པའི་ཨ་ནི་རྩ་བའི་བླ་མ་ད་དཔེ་སྔ་ཕྱི་བར་གསུམ་གྱི་བཀའ་དྲིན་ཆེ་ཤོས་ཀྱི་མིའི་དབང་དུ་བྱས་པ་ཡིན་ན་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་དགོས་རེད། ཁོང་བརྩི་དགོས་རེད། ཁོ་རང་སྤྱིར་བཏང་ད་ས་སྐྱ་པའི་དཔེ་མི་སྲིད་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་ཅིག་བརྩི་དགོས་ར། ཁོ་རང་ད་འཁྲུངས་ས་དེ་ཡང་ཨ་ནི་ད་ལྟ་དེ་ལྷ་རྩེ་རེད་མདའ་ཞེས་ཀྱི་ཨ་ནི་ལུང་པ་ད་འོ་འདུག་བྱས་ནས་ད་རྩེ་མོ་ཡོངས་གྲགས་འོ་འདུག་བྱས་ཁོ་རང་འཁྲུངས་ས་དེ་འོ་འདུག་བྱས་ནས་ལྷ་རྩེ་ལ་ཆགས་ཀྱི་ཡོད་རེད། ཁོ་རང་འདྲ་ཆ་བཞག་པ་ཡིན་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་སྤྱིར་ས་སྐྱ་པ་ལ་དེ་ཆོས་བརྒྱུད་ལ་དཔེ་བཀའ་དྲིན་ཆེ་བ་དམིགས་བསལ་གྱི་དབུ་མའི་ལྟ་བའི་སྐོར་ལ། ཨ་ནི་དམིགས་བསལ་རྗེ་རིན་པོ་ཆེ་ལ་ཡང་དཔེ་དབུ་མའི་གི་དཔེ་ད་ལྟ་བོད་ཁོ་རང་གི་ཆོས་བརྒྱུད་ཡོངས་སུ་རྫོགས་པ་གི་དབུ་མའི་སྐོར་ལ་དཔེ་མི་སྲིད་པའི་རྗེ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞེ་པོ་བརྩི་དགོས་རེད། ཁོང་རང་ཡང་དཔེ་ཡ་ཐུག་ས་འགྲོ་བ་དེ་མིའི་དབང་དུ་བྱས་པ་ཡིན་ན་རྗེ་བཙུན་རེད་མདའ་བ་ལ་འོ་ཐུག་དགོས་རེད། ད་རྗེ་བཙུན་རེད་མདའ་བ་འདྲ་ཆ་བཞག་པ་ཡིན་ན་ཨ་ནི་འཁྲུངས་ས་ལྷ་རྩེ་འོ་འདུག་སེ་རེད། ད་དེའི་ཕྱིས་སུ་དུས་རབས་ཡང་བསྐྱར་འདི་རེད། དུས་རབས་16་ཙམ་ཐོག་ལ་སྤྱིར་བཏང་ས་སྐྱ་གི་མི་བཤད་སྒྲུབ་ཀྱི་བཤད་གྲྭ་ཟེར་བ་ར་འདི་གི་ཡིག་ཆ་གཙོ་བོ་འདྲ་བོ་དེ་གོ་ཤག་གཉིས་བརྩི་དགོས་ཡོད་རེད་དེ། ཡིན་ན་ཡང་ཕྱིས་སུ་ཡང་མ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཟེར་བ་ར་ཨ་ནི་འདི་ཡོང་ཡ་དེ་ཡང་ཨ་ནི་ནམ་རྒྱུན་ཞུ་མཁན་དེ་ཡང་པཎ་ཆེན་ངག་དབང་ཆོས་གྲགས་ཞུ་དགོས་རེད། ཡང་སྐབས་འགའ་ལ་མཁན་ཆེན་ངག་དབང་ཆོས་གྲགས་ཟེར་བ་ཚུར་ཞུ་གི་འདུག་ཁོ་རང་གིས་དཔེར་ན་གསུང་འབུམ་ཁོ་རང་ལ་པོ་ཏི་10་ཙམ་བྱས་པ་འདི་ནང་ལོགས་ལ་མདོ་ལྔ། མདོ་ཡི་དབང་དུ་བྱས་པ་ན་ཕར་ཕྱིན་དབུ་མ་འོ་འདི་འདྲ་ཆ་ཚང་ཡོད་རེད། ཨ་ནི་ད་མཐའ་མ་ད་འདི་ཡིན་ན་ཡང་ཨ་ནི་ས་སྐྱ་པའི་ཨ་ནི་དགོན་པ་ཁག་ལ་བཤད་གྲྭ་ཁག་ལ་ཨ་ནི་འདི་ཚོ་གི་ཨ་ནི་པཎ་ཆེན་ངག་དབང་ཆོས་གྲགས་ཀྱི་ཨ་ནི་གཞུང་འདི་ཚོ་ཕར་ཕར་ཕྱིན་དང་དབུ་མ་འདི་ཚོ་ཕར་སློབ་གཉེར་བྱེད་དང་བྱེད་བཞིན་པ། ཁོང་གིས་དཔེ་དེ་ཡང་སྐབས་ལ་ཁོང་རང་གི་མི་ཐོག་ནང་ལ་དཔེ་མི་སྲིད་པའི་དཔེ་དེ་ག་རེ་ཟེར་དགོས་རེད། ས་སྐྱ་པ་ལ་དཔེ་བསྟན་པ་ལ་དཔེ་བྱས་རྗེས་ཆེན་པོ་བཞག་ཐུབ་པ་བྱུང་བ་རེད། ཁོ་རང་ཡིན་ན་ཡང་འཁྲུངས་ས་ལྷ་རྩེ་རེད། ལྷ་རྩེ་གི་ནང་ནས་ད་ལྟ་ང་རང་ཚོ་གྲོང་གསེབ་མང་པོ་ཅིག་ཡོད་པའི་ནང་ནས་སེམས་ཅན་ཟེར་ལུང་པ་ཅིག་ཡོད་རེད། འོ་འདི་ལ་འོ་འདུག་ཟེར་ནས་འཁྲུངས་པ་རེད། རེད་བ། དེ་འདྲ་སོང་ཙང་ད་ད་ལྟ་ངས་གོང་དུ་ད་དེ་ཡོངས་གྲགས་ཀྱི་བླ་མ་ཆེན་པོ་བཞི་གི་མཚན་སྨོས་པ་ཙམ་རེད་མ་གཏོགས། ད་བོད་མ་ཤོར་སྔོན་ཚེ་འདི་འདྲའི་ལ་ཨ་ནི་དཔེ་དེ་གྲངས་མང་དགེ་བཤེས་ཞུ་མཁན་འགྲོ་འདྲ་དང་རང་འདྲའི་གི་མཁས་པ་ད་དཔེ་ལྷ་རྩེ་རང་ལ་འཁྲུངས་མཁན་གྱི་ཨ་ནི་མཁས་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་རེ་རེ་བྱས་ནས་ངོ་བོ་བྱས་ན་ང་རང་ཚོ་དཔེ་དུས་ཚོད་ཁོ་རང་གནང་ཡ་ཡོད་མ་རེད། འོ་དེ་འདྲ་བྱས་ནས་ས་སྐྱའི་མཁས་པ་མང་པོ་ཕེབས་ཡོད་རེད། འོ་འདུག་སེ་གཅིག་བྱས། ད་དེ་ནས་ལྷ་རྩེ་ཁུལ་ལ་ད་ད་ལྟ་ས་སྐྱའི་ཆོས་བརྒྱུད་འཛིན་མཁན་གྱི་དགོན་པ་ག་ཚོད་ཡོད་རེད་ཟེར་གཅིག་བྱས། ཨ་ནི་སྤྱིར་བཏང་ཁོ་རང་མི་མང་ཁོ་རང་ས་སྐྱའི་གི་ཆོས་ལུགས་ཀྱི་ལ་དད་པ་བྱེད་མཁན་དང་རྗེས་འབྲང་པ་ག་ཚོད་ཡོད་རེད་ཟེར་གཅིག་ཡོད་རེད། ད་སྤྱིར་བཏང་ལྷ་རྩེ་དེ་ལུང་པ་ཆེན་པོ་རེད་དེ། དེའི་ནང་ལོགས་ལ་ཆོས་བརྒྱུད་ཆེན་པོ་བཞིའི་ནང་ནས་མང་ཤོས་དེ་དགེ་ལུགས་དང་ས་སྐྱ་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་ དགོན་པ་མང་ཉུང་འདྲ་བོ་བརྩི་བ་ཡིན་ན་ཆོས་བརྒྱུད་ཆ་ཚང་གི་ནང་ནས་ཨ་ནི་དགོན་པ་མང་ཤོས་དེ་ཨ་ནི་ས་སྐྱ་དགོན་པ་འདྲ་བོ་ཆགས་ཀྱི་ཡོད་རེད། དཔེར་ན་ལྷ་རྩེ་གི་ས་ཆ་ག་བ་ག་ས་ལ་ཨ་ནི་ད་ལྟ་ངས་གོང་དུ་སྨྲས་པ་ནང་བཞིན་གྱི་ད་ཕྲ་མོ་ཆོས་སྡེ་ཟེར་རེད། ཐུབ་བསྟན་དགེ་འཕེལ་ཟེར་རེད། ཨ་ནི་འོ་དེ་ལ་སོགས་པའི་ཨ་ནི་གཟིམ་དགོན་པ་ཞེས་པ་ལ་སོགས་འོ་དེ་འདྲ་གི་དགོན་པ་མང་པོ་ཞེ་ཅིག་ཡོད་རེད། འདི་ཚོ་གང་ག་ད་ལྟ་ཨ་ནི་སྔ་མ་ཙམ་མ་རེད། ཐ་མ་དེ་འདྲ་ཡིན་ན་ཡང་ཨ་ནི་ས་སྐྱའི་ཆོས་བརྒྱུད་འཛིན་པ་འོ་འདུག་སེ་བྱས་ནས་ཆགས་ཡོད་རེད། འོ་དེ་འདྲའི་འདྲ་བོ་ཞིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས་དཔེ་ཡག་པོ་གསུངས་སོང་། ད་དཔེ་དེ་ང་ཚོ་ལྷ་རྩེ་ང་ཤར་ལ་དཔེ་དེ་ག་རེ་ཟེར་ས་སྐྱའི་ཆོས་ལུགས་འཛིན་པ་ག་ཚོད་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་དཔལ་ས་སྐྱ་པ་དང་འབྲེལ་བ་ཡོད་པའི་ཨ་ནི་བླ་མ་སྐྱེས་ཆེན་དམ་པ་ག་རེ་ག་རེ་བྱུང་བའི་སྐོར་ལ་ཧ་ལས་པའི་འགྲེལ་བཤད་གསལ་པོ་གནང་སོང་། བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། གཤམ་ལ་ཡིན་ན་ང་ཚོ་ཨ་ནི་བཅར་འདྲི་ཞུ་ས་དེ་རྡོ་གཞུང་བྱང་ཁང་གསར་ཞུ་མཁན་དེ་ལ་སྐུ་འཁྲུངས་པའི་ཨ་ནི་རྒྱུན་དུ་ང་ཚོའི་གཙང་ཕྲུག་སྟོབས་ལགས་ཞུ་གི་རེད། སྟོབས་ལགས་ཡིན། སྟོབས་ལགས་ཡིན་ན་ཨ་ནི་ད་ལྟའི་རིག་པའི་གནས་ལ་སྦྱང་བརྩོན་མཐར་ཕྱིན་པ་གནང་བྱས། ད་ད་ལྟ་འབུམ་རམས་པ་ཐོན་བྱས་འདུག་ས་རེད། མ་ཟད་ཨ་ནི་མཐོ་རིམ་སློབ་གྲྭའི་ནང་ལ་དེ་གི་ག་རེ་ཟེར་རེད། རྒྱལ་རབས་ལོ་རྒྱུས་ཀྱི་སློབ་དཔོན་རྒྱུན་རིང་པོ་གནང་། ད་ག་ནང་བཞིན་གྱི་ཨ་ནི་ལོ་རྒྱུས་ཐོག་གི་རྩོམ་དེབ་མང་པོ་ཞེ་ཅིག་བརྩམས་གནང་ཡོད་རེད། དམིགས་བསལ་ང་ཚོ་ཨ་ནི་དབུས་གཙང་ཁུལ་གྱི་ཨ་ནི་ལོ་རྒྱུས་རྒྱས་པ། ད་ག་ནང་བཞིན་ལྷ་ང་ཕོད་གསུམ་གྱི་ལོ་རྒྱུས་དེ་འདྲ་རྩོམ་བྱས། ད་རྩོམ་ཡིག་མང་པོ་ཞིག་བཏོན་གནང་ཡོད་ར། ཕྱག་དེབ་མང་པོ་ཞིག་བཏོན་གནང་ཡོད་རེད། བྱས་ཙང་ང་ཚོས་ད་བཅར་འདྲི་ཞུ་ས་དེ་ཁོང་རང་ཏག་ཏག་རོ་ལོ་རྒྱུས་ཀྱི་བཅར་འདྲི་ཞུ་དུས་ནི་ཁོང་རང་ཡག་པོ་ཞེ་ཅིག་ད་ང་ཚོས་ས་གནས་རང་གི་མི་ལ་བཅར་འདྲི་ཞུ་ཡ་ཡག་པོ་ཞེ་དྲག་བྱུང་བསམ་འདུག་བྱས་ཙང་ང་ཚོས་ད་དུང་དང་པོ་དེ་ལ་ཨ་ནི་ཁོང་ལ་བཅར་འདྲི་ཞུ་ཡ་དེ་གང་ཡིན་ཟེར་ན། ས་སྐྱ་འཁོན་གྱི་ཨ་ནི་རུས་གཙོ་རྣམས་དང་ཨ་ནི་ལྷ་ང་ཕོད་གསུམ་བར་གྱི་འབྲེལ་བ་དེ་སྙིང་བསྡུས་ཅིག་ངོ་སྤྲོད་གནང་ཞུ་ཡིན། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་མཁས་གྲུབ་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་ས་སྐྱ་འཁོན་གྱི་རུས་གཙོ་དང་ཨ་ནི་ལྷ་ང་ཕོད་གསུམ་བར་གྱི་འབྲེལ་བའི་གནད་དོན་དེ་ལ་ཅིག་ཆ་བཞག་པ་ན། ད་ཐོག་མ་ཐོག་མ་ནི་ང་རང་ཚོ་དཔལ་ལྡན་ས་སྐྱ་པའི་གི་ལུགས་ལ་ནི་མཚན་མཆོག་གསུམ་ལྡན་ཟེར་བོད་ས་ལྷ་བྱས། ཨ་ནི་བར་དུ་འཁོན་བྱས། ཨ་ནི་ད་ཐ་མ་དེ་དཔལ་ལྡན་ས་སྐྱ་པ་ཟེར་ཞུ་ཡི་བསྡད་ཡོད་ར། ཅེས་བོད་ས་ལྷ་ཡི་རིགས་དེ་ད་ཁོ་ལྷ་ཡི་ཡུལ་ན་རེད། ད་ས་སྐྱའི་གི་གདུང་དེ་ཐོག་མ་ལྷ་ཡི་ཡུལ་ནས་ནི་མི་ཡུལ་དུ་མར་ཕེབས་པའི་དང་པོ་དེ་ནི་འཁོན་ཟེར་མཁན་གྱི་གནས་སྟངས་ཤར་བ། བྱས་ཙང་འཁོན་གྱི་དུས་སྐབས་དུས་སུ་ནི་འཁོན་གྱི་པ་ཏ་ཁང་ཞུ་མཁན་ཅིག་ད་ང་ཚོའི་ལྷ་དང་མིའི་བར་གྱི་ས་མཚམས་ལུགས་ཕལ་ཆེར་ཧ་ལམ་དེ་འདྲའི་ལུགས་ཤིག་ཡིན་པ་བཟོ་འདྲ་ཞིག་རེད། བྱས་ཙང་ད་འཁོན་གྱི་པ་ཏ་ཁང་ཞུ་མཁན་འདི་གི་ཨ་ནི་ཅིག་ཡུལ་ཚོ་ནང་དུ་སྐབས་སུ་ཨ་ནི་ལ་སྟོད་གཉན་རྩེ་ཐང་ཟེར་མཁན་ཅིག་ནི་ཡུལ་གྱི་དང་པོ་དེ་ལ་བཟུང་བའི་ལོ་རྒྱུས་གསལ་ཏེ་འཁོན་གྱི་གདུང་དེ་ཚོ་ལ། བྱས་ཙང་ད་དེའི་ལ་སྟོད་གཉན་རྩེ་ཐང་ཟེར་མཁན་དེ་ཆ་བཞག་པ་ན་ཨ་ནི་དེང་སང་གི་ཨ་ནི་ངམ་རིང་དང་མུན་ནང་གི་ཨ་ནི་ཕུ་ཨ་ནི་སྟག་མོ་ཞབས་ཀྱི་ཡུལ་གྱི་ས་ཆ་དེ་ཚོ་ལ་སྟོད་གཉན་རྩེ་ཐང་ཟེར་ཡིན་པ་དེ་ཨ་ནི་ང་ཚོའི་གཡག་སྟོན་པའི་གདུང་རབས་དང་ཨ་ནི་དེ་ཚོ་ལ་གསལ་བསྡད་པ་ནང་བཞིན་གྱི་ཕྱི་རབས་ཀྱི་མཁས་པ་དེ་ཚོས་ཀྱིས་ངོས་འཛིན་གནང་གི་ཡོད། ད་དེ་རང་ནང་བཞིན་གྱི་སྔོན་མའི་གི་གནའ་བོའི་དུས་ཀྱི་ས་སྐྱ་འཁོན་གྱི་རུས་གཙོ་དེ་ཚོའི་ཡུལ་ཟིན་ས་གཅིག་ཨ་ནི་ང་ཚོས་ག་ཟེར་ན་སྟག་སྡེ་ཟེར་ན། དེ་ག་ནང་བཞིན་གྱི་སྟག་སྡེ་གི་རྒྱབ་ཀྱི་ཚུར་ཕྱོགས་ལ་ཨ་ནི་ང་ཚོའི་གི་མང་མཁར་ཕུ་ཡི་ནང་གི་ཨ་ནི་ག་ཟེར་ན་གནས་དེ་ཚོ་ལ་ས་སྐྱ་འཁོན་གྱི་རུས་གཙོ་དེ་འདྲ་བཟུང་བ་དང་། དེ་ག་ནང་བཞིན་ནི་རྟ་ཐོག་ཟེར་དེ་ཤར་གྱི་ལྷ་རྩེ་རྒྱལ་གྱི་བོད་ནི་ས་གནས་དེ་ཚོ་ལ་འཁོན་གྱི་ད་འཁོན་གྱི་རུས་གཙོ་གི་ས་ཡུལ་བཟུང་བྱས་བོད་ཀྱི་ཡུལ་ལ་ས་ཡུལ་བཟུང་བ་སྔ་ཤོས་ཀྱི་གྲས་ལ་ད་ཅིག་ལ་སྟོད་གཉན་རྩེ་ཐང་དང་ཨ་ནི་རྟ་ཐོག་དང་ཨ་ནི་ཅིག་མང་མཁར་གྱི་ཕུ་ཡི་ག་ཟེར་ན་དེ་ཚོ་ཆགས་བསྡད་ཡོད་དུས་སྐབས་སུ་དེ་ཚོའི་གྲས་ཨ་ནི་ཅིག་ཚང་མ་ལོ་ནི་ལྷ་ང་ཕོད་གསུམ་གྱི་ས་ཆའི་ཡུལ་བྱས། ཨ་ནི་འཁོན་ཨ་ནི་གི་རིགས་དེ་ཨ་ནི་ལྷ་ལས་མིའི་ཡུལ་དུ་ཨ་ནི་ཕེབས་བྱས། མི་ཡུལ་དུ་ཕེབས་བྱས་ཨ་ནི་ཡུལ་བཟུང་སའི་སྔ་ཤོས་སུ་དེ་ཡིན་པ་དེ་ས་སྐྱའི་གདུང་རབས་ནང་དེ་ཚོ་ལ་གསལ་ཡོད་འདུག་ནའང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྟོབས་ལགས། ཨ་ནི་ད་ཡང་འདི་ཅོག་ལ་ཅིག་ང་ཚོས་བཀའ་འདྲི་ཞུ་ཡ་གལ་ཆེ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། དཔལ་ས་སྐྱ་པ་དང་ཨ་ནི་གསུང་ངག་ལམ་འབྲས་དང་ཨ་ནི་ང་ཚོའི་ལྷ་ང་ཕོད་གསུམ་བར་གྱི་འབྲེལ་བ་དེ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། དེ་སྐོར་ལ་ཅིག་སྙིང་བསྡུས་ཅིག་ཐུགས་རྗེ་ཆེ། ད་ས་སྐྱ་པའི་གི་ད་དཔལ་ལྡན་ས་སྐྱ་པའི་གི་ནམ་རྒྱུན་ད་ཆོས་ཀྱི་ནང་ནས་ཨ་ནི་དམིགས་བསལ་གྱི་ག་ཟེར་ན་ད་ཁོང་རང་ཚོ་གི་ཆོས་ཀྱི་ནང་ལ་ནི་གསུང་ངག་ལམ་འབྲས་ཞེས་གསུངས་གནང་གི་འདུག་བ། བྱས་ཙང་གསུང་ངག་ལམ་འབྲས་དེ་གཞི་རྩའི་གི་ཨ་ནི་རྒྱ་གར་གྱི་པཎ་ཆེན་ག་ཡ་ཏཱ་ར་འདི་ཚོས་གི་ཐོག་ག་ཟེར་ན་ད་བརྒྱུད་བྱས་ཨ་ནི་བོད་ལ་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་འདུག་སེ་གསུང་ངག་ལམ་འབྲས་ཀྱི་ཆོས་ཞུ་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་བསྡད་ཡོད་རེད། བྱས་ཙང་ད་ང་ཚོའི་གི་བོད་ལ་ནི་ལམ་འབྲས་ཀྱི་ཆོས་དེ་ཐོག་མ་དེ་ཨ་ནི་ག་རེ་ཟེར་ན་ད་བོད་པ་རང་གི་ནས་བྱས་ན་ཨ་ནི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཆགས་བསྡད་ཡོད་རེད། ད་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཆ་བཞག་པ་ཡིན་ན་ཨ་ནི་ཅིག་ལྷ་རྩེ་ལ་འཁྲུངས་བཞག་ཡོད་རེད། བྱས་ཙང་ད་འབྲོག་མི་གི་གསུང་ངག་ལམ་འབྲས་ཀྱི་མར་ད་སློབ་མ་མང་པོ་ཡོད་པའི་ནང་ནས་ཨ་ནི་ཅིག་སློབ་མའི་ནང་ནས་ད་མཆོག་གྱུར་པ་ཟེར་དགོས་རེད། མར་བརྒྱུད་པ་ཅིག་ག་རེ་ཟེར་ན་གནང་ས་གཙོ་བོ་གཅིག་ཨ་ནི་སི་སྟོན་ཡེ་ཤེས་ཀུན་རིག་ཞུ་མཁན་དེ་ཆགས་བསྡད་ཡོད་རེད། ད་སི་སྟོན་ཡེ་ཤེས་ཀུན་རིག་ཟེར་ན་ནི་མདོག་གཞུང་ངམ་རིང་གི་མདོག་གཞུང་གི་མདོ་སྨད་ལ་འཁྲུངས་བསྡད་ཡོད་རེད། ད་སི་སྟོན་ཡེ་ཤེས་ཀུན་རིག་གི་ནང་ནས་ཅིག་སློབ་མ་ལ་མར་བརྒྱུད་པའི་སློབ་མ་ལ་དེ་གཙོ་ཆེ་ཤོས་ཅིག་སུ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་ཤངས་སྟོན་ཆོས་འབར་ཞུ་མཁན་དེ་ཆགས། ཤངས་སྟོན་ཆོས་འབར་ཆ་བཞག་པ་ན་ཨ་ནི་ཕུན་ཚོགས་གླིང་དུ་ག་རེ་ཟེར་ན་རྩག་ཐང་ལ་ད་དེ་ནི་ཡང་རེད་འགྲོ་བ་སྔོན་མ་བྱས་པ་ན་འོ་དེ་ཚོ་ལ་འཁྲུངས་བསྡད་ཡོད་རེད། ད་འདི་ཚོ་གསུམ་བརྒྱུད་ཅིག་གཞི་ནས་ཨ་ནི་མཐའ་མ་དེ་ཨ་ནི་གསུང་ངག་ལམ་འབྲས་དེ་དང་གདམས་པ་དང་མ་སོང་ན་ཡོངས་སུ་རྫོགས་པ་ཅིག་ཨ་ནི་ས་ཆེན་གོང་མ་ལྔ་ཡི་ནང་གསེས་ས་ཆེན་ཀུན་དགའ་སྙིང་པོར་གནང་བྱས། དེ་ནས་བྱས་ཏེ་ད་ལམ་འབྲས་དང་ཨ་ནི་འཁོན་ས་སྐྱ་པ་གཉིས་ག་རེ་ཟེར་ན་ད་གཞི་གཅིག་ལ་འདྲེས་བཞག་རྒྱུ་སོགས་ཅིག་ལམ་འབྲས་ཡིན་ན་ས་སྐྱ་དང་ཨ་ནི་ས་སྐྱ་ཡིན་ན་ལམ་འབྲས་ཡིན་པའི་གཞི་གཅིག་ལ་འདྲེས་བྱས་པའི་རྣམ་པ་དེ་བྱུང་བ་བྱས་ཙང་རྗེ་བཙུན་ཀུན་དགའ་སྙིང་པོའི་གོང་ལ་གསུང་ངག་ལམ་འབྲས་ཀྱི་དེ་ཨ་ནི་ག་རེ་ཟེར་ན་ད་ལྷ་ང་ཕུན་གསུམ་གྱི་སྐྱེས་ཆེན་བཞི་བརྒྱུད་ཅིག་ཨ་ནི་རྗེ་བཙུན་ཀུན་དགའ་སྙིང་པོ་ལ་གནང་། ཨ་ནི་རྗེ་བཙུན་ཀུན་དགའ་སྙིང་པོ་གི་དུས་སྐབས་ནས་བྱས་ཅིང་དཔལ་ལྡན་ས་སྐྱ་པའི་གི་འཁོན་གྱི་ཨ་ནི་ཟབ་ཆོས་ད་ཆོས་ཤིག་ཆགས་བསྡད་ཡོད། དེ་འདྲའི་གི་སྣང་ཚུལ་ཞིག་ཡོད་རེད་སྣང་བ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་རྗེས་ལ་ཡང་ང་ཚོས་དཔལ་ས་སྐྱ་པའི་འཁོན་གྱི་གདུང་རྒྱུད་དང་ང་ཚོའི་ལྷ་ང་ཕུན་གསུམ་བར་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་གསུང་ཡ་ཅིག་ལོ་རྒྱུས་ལ་ཡོད་རེད། བྱས་ཙང་དེའི་སྐོར་དེ་ཅིག་སྙིང་བསྡུས་ཅིག་ཡང་དེ་མོ་ཅིག་རེད། ད་ཅིག་མཁས་གྲུབ་ལགས། ས་སྐྱ་འཁོན་གྱི་གདུང་རྒྱུད་དང་ལྷ་ང་ཕུན་གསུམ་འབྲེལ་བ་ཡོང་བའི་དུས་ཤུགས་ཆེ་ཤོས་ཅིག་ཨ་ནི་ས་སྐྱ་པས་བོད་ལ་སྲིད་དབང་བཟུང་བའི་དུས་སྐབས་སུ་ཨ་ནི་འདིའི་གཡས་གཡོན་དེ་ལ་ད་གྲོང་པ་ཁྱིམ་མཚེས་དང་མ་སོང་ན་ལྷ་རྩེ་དང་ངམ་རིང་དང་ཕུན་ཚོགས་གླིང་དང་དེ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ཆགས་ཡོད་དུས་སྐབས་སུ་ད་གཅིག་ནས་དུས་སྐབས་དེའི་སྐབས་སུ་ལྷ་ང་ཕུན་གསུམ་རྒྱལ་རྒྱུད་ལ་ཡིན་ན་དཔོན་གཅིག་གི་འོག་ལ་ཡོད་རེད། ད་སྐབས་དེ་དུས་ཙམ་པ་འདི་པ་གཡས་རུ་བྱང་པ་ལབ་མཁན་བྱང་བདག་ལབ་མཁན་གྱི་དཔོན་དེ་འོག་ལ་ཆགས་བསྡད་ཡོད་རེད། ཨ་ནི་བོད་ལ་ཆབ་སྲིད་ཀྱི་སྲིད་དབང་ཤུགས་སྟོབས་ཤུགས་ཆེ་ཤོས་གྱུར་གནང་མཁན་དེ་ཨ་ནི་དཔལ་ལྡན་ས་སྐྱ་པ་ཆགས་བསྡད་ཡོད་རེད། བྱས་ཙང་སྤྱི་ལོ་1240་གཡས་གཡོན་ནས་སྤྱི་ལོ་1358་གཡས་གཡོན་བར་ལ་ས་སྐྱའི་སྲིད་དབང་དང་ས་སྐྱ་གི་བསྟན་པ་དར་འགྲོ་བའི་དུས་སྐབས་དེའི་ནང་ལ་ཨ་ནི་ཅིག་ལྷ་ང་ཕུན་གསུམ་རྒྱལ་རྒྱུད་ལ་འདི་པ་གཡས་རུ་བྱང་པ་ལབ་མཁན་དེ་གིས་དབང་བསྒྱུར་བྱས་བསྡད་ཡོད་རེད། བྱས་ཙང་དུས་གནས་ཚུལ་འདི་འདྲ་ལ་བརྟེན་རྗེས་ཐོག་མ་ཨ་ནི་ས་སྐྱ་དང་གཡས་རུ་བྱང་པ་གཉིས་ལྷ་ང་ཕུན་གསུམ་གྱི་ད་བོད་དེ་དཔོན་པོ་གཙོ་བོ་ཞིག་རེད་བ། འདི་ཚོ་ཨ་ནི་མཆོད་ཡོན་གྱི་འབྲེལ་བ་ཡོད་རེད། ས་སྐྱའི་གི་བླ་མ་རྗེ་བཙུན་གྲགས་པ་རྒྱལ་མཚན་སྐུ་མདུན་ནས་བྱས་རྗེས་འདི་པ་གཡས་རུ་བྱང་པའི་གི་ད་བྱང་བདག་དེ་ཚོ་མཆོད་ཡོན་གྱི་འབྲེལ་བ་རེད། ཕྱིས་ལ་ཨ་ནི་ག་རེ་ཟེར་ན་ཕར་གཉེན་ཚན་གྱི་འབྲེལ་བ་ཆགས་ཏེ་ས་སྐྱ་འཁོན་གཉིས་དང་ཨ་ནི་བྱང་བདག་གཉིས་གཉེན་ཚན་གྱི་འབྲེལ་བ་ཆགས་ཡོད། དེ་ག་ནང་བཞིན་གྱི་ས་སྐྱ་འཁོན་གྱི་རིགས་དེ་ད་ཕྱིས་ལ་ལྟེ་གནས་གཙོ་བོ་ཆེ་ཤོས་དང་བསྟན་པ་རྒྱས་ཤོས་ན་ལམ་འབྲས་ཀྱི་ཐོག་ནས་བསྟན་པ་ཆེན་པོ་ཞེ་པོ་ཆེ་མཁན་དེ་ས་སྐྱ་རང་དུ་ཆགས་བསྡད་ཡོད་པའི་ང་ཚོ་གི་འཁོན་གྱི་གདུང་རྒྱུད་རྗེ་བཙུན་ཀུན་དགའ་སྙིང་པོ་འཁོན་དཀོན་མཆོག་རྒྱལ་པོ་ནས་བྱས་རྗེས་མ་ས་སྐྱའི་གི་གདུང་རྒྱུད་དུ་ཆགས་རེད་བ། དེ་མ་ཡིན་པའི་གི་འཁོན་གྱི་གདུང་རྒྱུད་མང་པོ་ཅིག་ཨ་ནི་ལ་སྟོད་བྱང་ཟེར་ནས་དེ་ཤ་ངམ་རིང་རྒྱལ་རྒྱུད་དང་དེ་ཚོ་ལ་ཡོད་རེད། བྱས་ཙང་ཁོ་འཁོན་གྱི་རུས་ཚོ་གཅིག་པ་དང་གཉེན་ཚན་གཅིག་པ་ཡིན་པའི་གནས་ཚུལ་ལ་བརྟེན་ཏེ་ཕར་ཚུར་འཁོན་ནང་ཁུལ་གྱི་གཉེན་སྒྲིག་གནང་ཡག་གི་གནས་ཚུལ་དེ་འདྲ་གནང་ཡོད་ས་རེད། ད་དཔེ་ཆ་བཞག་ན་ང་ཚོས་ཀྱི་བོད་ཡོངས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་གི་འགྲོ་མགོན་ཆོས་རྒྱལ་འཕགས་པ་བྱས་པ་ན་ས་སྐྱ་འཁོན་གྱི་གདུང་རྒྱུད་རེད། ན་འཁྲུངས་ས་དེ་ཨ་ནི་ངམ་རིང་ཆགས་ཡོད། བྱས་ཙང་འདི་འདྲའི་རིགས་ཀྱི་ཨ་ནི་འཁོན་གྱི་གདུང་རྒྱུད་གྲགས་ཆེན་པ་ད་སྲས་ལས་དབང་ཟེར་ཏི་ཤྲི་དང་འདི་འདྲའི་འཁོན་གྱི་གདུང་རྒྱུད་མང་པོ་ཅིག་ཨ་ནི་ངམ་རིང་དང་ལྷ་རྩེ་ངོས་ལ། ལྷ་རྩེ་གི་ཆ་བཞག་ན་ཤ་ལ་ཟུང་ཟེར་མཁན་དེ་ལ་འཁོན་གྱི་གདུང་རྒྱུད་མང་པོ་ཞེ་པོ་ཅིག་དེ་ནས་འཁྲུངས་བསྡད་ཡོད་རེད། ངམ་རིང་བྱས་ན་ནི་ར་ལུང་གི་རྒྱལ་རྒྱུད་དེ་ལ་འཁོན་གྱི་གདུང་རྒྱུད་མང་པོ་ཅིག་འཁྲུངས། དེ་མ་ཡིན་པའི་གི་ཨ་ནི་འཁོན་གྱི་གདུང་རྒྱུད་ཀྱི་ད་བདག་མོའམ་ཡུམ་མང་པོ་ཅིག་ལྷ་ང་ཕུན་གསུམ་རྒྱལ་རྒྱུད་དེ་ནས་ཞེ་པོ་ཞིག་བཞེས་གནང་ཡོད། གནས་ཚུལ་དེ་འདྲ་ལ་བརྟེན་ཅིང་ས་སྐྱ་འཁོན་དང་ཨ་ནི་ཅིག་ལྷ་ང་ཕུན་གསུམ་གྱི་དོན་གྱི་བདག་པོ་བྱང་བདག་དང་འབྲེལ་ཞིང་གནས་ཚུལ་དེ་ཚོ་ག་རེ་ཟེར་ན་ཕར་ཚུར་གཉེན་ཚན་གྱི་འབྲེལ་བ་ཤུགས་ཆེ་པོ་ཞེ་པོ་ཞིག་བྱས། ཨ་ནི་ཕར་ཚུར་ག་རེ་ཟེར་ན་ད་མཆོད་ཡོན་སྦྱིན་བདག་གི་འབྲེལ་བ་དང་ཨ་ནི་ས་སྐྱའི་གི་འཁོན་གྱི་གདུང་རྒྱུད་ནང་ལ་ཨ་ནི་ལྷ་ང་ཕུན་གསུམ་གྱི་ས་ཁུལ་དེ་གི་ཨ་ནི་མི་སྣ་གྲགས་ཅན་གྱི་པ་ཅིག་ཆབ་སྲིད་ཀྱི་ཐོག་ནས་ཞབས་འདེགས་ཞུ་ཡ། དཔེ་བཞག་ན་ས་སྐྱའི་དཔོན་ཆེན་ནང་ལ་ལྷ་ང་ཕུན་གསུམ་མི་ཡོད་རེད། ས་སྐྱའི་གི་ཏི་ཤྲི་ནང་ལ་ལྷ་ང་ཕུན་གསུམ་གྱི་མི་དེ་འདྲ་མང་པོ་བྱུང་ཡོད་རེད། བྱས་ཙང་འདི་འདྲས་ཀྱི་འབྲེལ་བ་ཟབ་པོ་ལ་ཞིག་བྱུང་ཤག་རྒྱུ་མཚན་ག་རེ་རེད་ཟེར་ན། ས་སྐྱའི་སྲིད་དབང་དུས་སྐབས་དེ་ལ་ཁོ་ཉེ་འབྲེལ་དེ་ལྷ་ང་ཕུན་གསུམ་པ་སོང་ཙང་འདི་གི་ལྟེ་གནས་མང་པོ་ཞིག་རིག་གཞུང་གི་ད་ལྟ་ང་ཚོའི་ལྷ་ང་ཕུན་གསུམ་དེ་ས་ཁུལ་དེ་རིག་གཞུང་གི་རིག་ཚན་ག་རེ་ཐོག་ནས་ཡང་ག་རེ་ཟེར་ན་དེ་དམིགས་བསལ་རུ་ཞིག་མང་པོ་འདུག་བ། བྱང་ལུགས་ཟེར་མཁན་བཟོ་འདྲ་དང་ཨ་ནི་བྱང་གཏེར་ཟེར་མཁན་བཟོ་འདྲ་དང་དེ་འདྲས་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་མང་པོ་ཞིག་ཡོད་རེད། དེ་གཙོ་ཆེ་ཤོས་ཅིག་ས་སྐྱའི་རིགས་ཀྱི་དུས་སྐབས་དེའི་ནང་གི་སྐུ་དྲིན་ལ་བརྟེན་ཞིག་བྱུང་བསྡད་རྒྱུ་བཟོ་འདྲ་ཞིག་འདུག་ནའང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ད་ག་ནང་བཞིན་གྱི་ཡང་ང་ཚོ་ལྷ་ང་ཕུན་གསུམ་དང་དཔལ་ས་སྐྱ་པའི་ཨ་ནི་སྲིད་དབང་ཕན་ཚུན་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བའི་ལོ་རྒྱུས་ནང་ལ་ཐོན་ཡོང་གི་རེད། བྱས་ཙང་དེའི་སྐོར་ལ་སྟོབས་ལགས་ལ་ཡང་ལོ་རྒྱུས་ཐུགས་རྗེ་ཆེ། མདོར་བསྡུས་ཅིག་ན། ལགས་སོ། ད་ས་སྐྱའི་སྲིད་དབང་དུས་སྐབས་དེ་ལ་ཨ་ནི་གཅིག་བོད་ཁྲི་སྐོར་13ཟེར་ཡ་གི་རེད། དེའི་ནང་ནས་ཁྲི་སྐོར་གཅིག་དེ་ཨ་ནི་ལྷ་ང་ཕུན་གསུམ་ཟེར་བ་དེ། དེ་ལ་ག་ཟེར་ན་ལ་སྟོད་བྱང་གི་ཁྲི་སྐོར་ཟེར་བ། ལ་སྟོད་བྱང་གི་ཁྲི་སྐོར་དེ་དང་ཨ་ནི་དཔལ་ལྡན་ས་སྐྱ་གཉིས་བར་གྱི་འབྲེལ་བ་དེ་ཨ་ནི་གཉེན་ཚན་གྱི་འབྲེལ་བ་རེད། ཕན་ཚུན་ད་ས་སྐྱའི་གི་ཁྲི་སྐོར་འོག་འགའ་ཤས་ཤིག་གཉེན་ཚན་གྱི་འབྲེལ་བ་ཡོད། འགའ་ཤས་ཅིག་ག་རེ་ཟེར་ན་ད་དབུས་ཀྱི་ཁྲི་སྐོར་དུ་བྱས་ན་ཆོས་ལུགས་གྲུབ་མཐའ་གཞན་པའི་གི་དབང་བསྒྱུར་བའི་གི་ཁྲི་སྐོར་རེད། དེ་དང་ས་སྐྱའི་གི་སྲིད་དབང་འོག་ལ་ཁོ་རང་འབྲེལ་བ་ཆགས་ཏེ་དབང་བསྒྱུར་བ་ཆགས་བསྡད་ཡོད་རེད། གཙང་གི་ཁྲི་སྐོར་མང་ཆེ་ས་སྐྱའི་གི་ཅིག་གཉེན་ཚན་དང་དེ་འདྲས་ཀྱི་འབྲེལ་བ་ནང་དུ་ཤོར་བ་རེད། བྱས་ཙང་དེ་ཡིན་དུས་སྐབས་སུ་ལ་སྟོད་བྱང་དང་ས་སྐྱ་གཉིས་བར་གཉེན་ཚན་འབྲེལ་བ། གཉེན་ཚན་གྱི་འབྲེལ་བ་དེ་ལ་བརྟེན་བྱས་ཨ་ནི་ས་སྐྱའི་གི་གདུང་རྒྱུད་ས་སྐྱའི་སྲིད་དབང་བསྒྱུར་དུས་སྐབས་སུ་ཨ་ནི་ལ་སྟོད་བྱང་གི་ད་ལྷ་ང་ཕུན་གསུམ་རྒྱལ་རྒྱུད་ཀྱི་མི་རྒན་དེ་ཆོས་ཆབ་སྲིད་ཚང་མ་ལ་ཞབས་འདེགས་ཞུ་ཡས་ཀྱི་མི་སྣ་གྲགས་ཅན་མང་པོ་ཡོད་རེད། དཔེ་བཤད་ན་ས་སྐྱའི་ནང་གི་ཏིག་ཤི་དང་པོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། དེ་ག་ནང་བཞིན་གྱི་གདུང་རྒྱུད་མ་ཡིན་པའི་ཏིག་ཤི་དེ་འདྲ་ཡོད་རེད། དཔེ་བཤད་ན་ཏིག་ཤི་འོད་ཟེར་སེང་གེ་ཞུ་མཁན་བྱུང་བ་ཁོ་རང་ཆ་བཞག་པ་ན་ལ་སྟོད་བྱང་ནས་རེད། བྱས་ཙང་དེ་འདྲས་ཀྱི་ཏིག་ཤི་དང་ཨ་ནི་ཅིག་དཔོན་ཆེན་དང་ཨ་ནི་དེ་ག་ནང་བཞིན་གྱི་ས་སྐྱའི་སྲིད་དབང་གི་ཐོག་ལ་ག་རེ་ཟེར་ཆོས་ལུགས་ཀྱི་ཐོག་ནས་ཞབས་ཕྱི་ཞུ་མཁན་གྱི་བྱས་རྗེས་གང་ཅི་སྲིད་དབང་དུས་སྐབས་དེའི་སྐབས་སུ་ས་སྐྱའི་སྲིད་དབང་སྐབས་སུ་ལྷ་ང་ཕུན་གསུམ་རྒྱལ་རྒྱུད་དེ་ཁོ་རང་བཞིན་གྱི་ལྟེ་གནས་གཉིས་པ་ལ་ཆགས་འགྲོ་ཡོད། ད་གོང་དུ་ཞུས་པ་ནང་ལྟར་རེད། ས་ཁུལ་འདི་གི་རིག་གནས་དེ་ས་སྐྱའི་དུས་སྐབས་ནས་བྱས་རྗེས་དམིགས་བསལ་གྱི་གོ་སྐབས་རག་རྒྱུ་ཟེར་བ་ཤུགས་ཆེན་པོ་ཞིག་གནང་ཚུལ་འདུག་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཡང་ད་ག་ནང་བཞིན་ལོ་རྒྱུས་ཐོག་ལ་ཡང་དཔལ་ས་སྐྱའི་ཨ་ནི་བསྟན་པ་ལ་ཡང་བྱས་རྗེས་ཅན་གྱི་ཨ་ནི་མི་སྣ་མང་པོ་ཞིག་ཨ་ནི་ལྷ་ང་ཕུན་གསུམ་ཁུལ་ནས་བྱུང་ཡོད་རེད། བྱས་ཙང་མི་སྣ་མང་པོ་དེ་ཚོའི་ནང་ནས་ད་གལ་ཆེ་གལ་ཆེ་ཅིག་རྡོ་རྗེ་ཚེ་བརྟན་ལགས་ངོ་སྤྲོད་ཉུང་བསྡུས་ཅིག་ལགས་སོ་ལགས་སོ། ད་ཧ་ཅང་མང་པོ་ཡོད་རེད། ད་དེ་ཞུས་ཚར་ཡ་ལོ་རྒྱུས་མི་འདུག་ད་དཔེ་མཚོན་ཙམ་ཞུས་པ་ཡིན་ན་ད་ང་ཚོའི་གདུང་རྒྱུད་འཁྲུངས་རྒྱུད་དེ་ཚོའི་བསྟན་པ་དང་ཨ་ནི་ཆབ་སྲིད་ལ་མཛད་པ་ཆེན་པོ་ཡོད་པ་རེད་བ། ས་སྐྱའི་ལྷ་ང་ཕུན་གསུམ་ནང་ལ་འཁྲུངས་ས་སྐྱའི་གི་འཁོན་གདུང་མ་ཡིན་པའི་གི་ལྷ་ང་ཕུན་གསུམ་གྱི་སྐྱེས་བུ་དེ་འདྲ་མང་པོ་ཅིག་གིས་ཨ་ནི་ས་སྐྱའི་བསྟན་པའི་ཐོག་ལ་ཤུགས་ཆེ་བྱས་རྗེས་རླབས་པོ་ཆེ་བཞག་རྒྱུ་མང་པོ་ཞིག་འདུག་དཔེ་བྱས་ན་ས་སྐྱའི་ནང་ལ་ཨ་ནི་ག་རེ་ཟེར་ན་ང་ཚོའི་མ་ནང་གསེས་ལ་བྱས་ན་ཚར་པ་ངོར་པ་རྫོང་པ་ཟེར་ཞུས་བསྡད་ཡོད་རེད། འདིའི་ནང་གི་ག་རེ་ཟེར་ན་ད་རྫོང་པ་བྱས་པ་ན་ཀུན་མཁྱེན་གསུང་གི་དཔལ་བ་ཞུ་མཁན་ཁོ་རང་ནས་མར་ཅིག་རྩིས་གནང་གི་འདུག་བ། བྱས་ཙང་ཀུན་མཁྱེན་གསུང་གི་དཔལ་བ་དེ་ཆ་བཞག་པ་ན་ཁོ་རང་འཁྲུངས་སའི་ཡུལ་དེ་ཨ་ནི་རྔ་བོན་གྱི་ཏོག་གཞུང་ནས་རེད། དེ་ག་ནང་བཞིན་གྱི་ཨ་ནི་ཚར་པ་བྱས་པ་ན་ང་ཚོའི་ས་སྐྱའི་གི་ཚར་པའི་གི་མ་འགོ་བཙུགས་ས་རུ་དེ་ཚར་ཆེན་བློ་བཟང་རྒྱ་མཚོ་ནས་བྱུང་ཡོད་ར། ཚར་ཆེན་བློ་བཟང་རྒྱ་མཚོ་ཆ་བཞག་པ་ན་ད་ལྷ་རྩེ་གི་ནང་འཁྲུངས་གནང་ཡོད་ཅེས་ར། དེ་ག་ནང་བཞིན་གྱི་རྫོང་པ་ལ་ཆ་བཞག་པ་ན་གཞི་རྩའི་གི་ག་ཟེར་ན་དེ་ངོར་ཆེན་ཀུན་དགའ་སྙིང་པོ་ནས་ཨ་ནི་རྫོང་པའི་གི་ག་ཟེར་ན་དེ་ཆོས་བརྒྱུད་དེ་མར་རྩིས་གནང་གི་འདུག་བ། ཡིན་ནའང་ད་ངོར་ཆེན་ཀུན་དགའ་སྙིང་པོ་གི་བླ་མ་གཙོ་བོ་དེ་ཨ་ནི་གྲུབ་ཆེན་བུདྡྷ་ཤྲཱི་ཞུ་མཁན་དེ་རེད། དེ་ཆ་བཞག་པ་ན་ཨ་ནི་ཏོག་གཞུང་གི་ག་ཟེར་ན་དེ་ཆུ་ཁ་ཟེར་མཁན་དེ་ལ་འཁྲུངས་གནང་རྒྱུ་བྱས་ཙང་ད་གང་ཅི་བླ་སློབ་ནས་བརྒྱུད་པའི་གི་འབྲེལ་བ་དང་ཡང་མིན་ན་དངོས་ཡོད་ཀྱི་ཡིན་པ་དེ་འདྲས་ཀྱི་ནང་དུ་བྱས་རྗེས་ས་སྐྱའི་གི་ནང་གསེས་ཀྱི་ཆོས་བརྒྱུད་དེ་ཚོ་ལ་དེ་འདྲའི་འབྲེལ་བ་ཡོད། དེ་ག་ནང་བཞིན་གྱི་ས་སྐྱའི་ནང་གི་ཨ་ནི་ད་ཕུལ་དུ་བྱུང་བའི་སློབ་མ་ཞུ་མཁན་དེ་འདྲ་ཤར་པ་དང་ཨ་ནི་ག་ཟེར་ན་ཁང་གསར་པ་དང་ཟེར་མཁན་དེ་འདྲ་ཡོད། དེ་ཚོ་དང་ཤར་པ་དང་ཁང་གསར་པ་གཉིས་ཆ་རུ་ག་ཟེར་ན་ངམ་རིང་ནས་རེད། ཤར་པ་བྱས་ན་ར་ལུང་རེད། ཁང་གསར་པ་བྱས་ན་ཨ་ནི་སྤོ་རྒྱ་རྒྱལ་རྒྱུད་དེ་ནས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་འབྲེལ་བ་ཡོད། ད་དེ་མ་ཡིན་པའི་གི་ང་ས་སྐྱའི་བསྟན་པ་ལ་བྱ་བ་བྱེད་པ་དཔེ་ཆ་བཞག་ན་ང་ཚོའི་གི་རྗེ་བཙུན་ར་མདའ་བ་གཞོན་ནུ་བློ་གྲོས་ཟེར་དུས་སྐབས་སུ་ས་སྐྱའི་བསྟན་པ་ལ་ཧང་སང་གི་བྱ་བ་ཆེན་པོ་རེད། ཁོ་རང་བྱས་ན་ལྷ་རྩེ་གི་འཁྲུངས་བསྡད་ཡོད། དེ་ག་ནང་བཞིན་གྱི་མང་ཐོས་ཀླུ་སྒྲུབ་རྒྱ་མཚོ་ཟེར་དུས་སྐབས་སུ་ས་སྐྱའི་བསྟན་པ་ལ་ཧང་སང་གི་བྱ་བ་ཆེན་པོ་རེད། ཁོ་རང་བྱས་ན་ངམ་རིང་གི་ཟངས་ས་ངོས་ལ་འཁྲུངས་ཡོད། དེ་ག་ནང་བཞིན་གྱི་སྟག་སྡེ་བ་སེང་གེ་རྒྱལ་མཚན་ཞུ་མཁན་ཅིག་ཡོད་རེད། དེ་བྱས་ན་ས་སྐྱའི་བསྟན་པ་སྔ་ཙམ་ལས་ནས་ས་སྐྱའི་བསྟན་པ་ལ་ཧང་སང་གི་བྱས་རྗེས་ཤོང་ལོ་ཙཱ་དང་སྤང་དང་དེ་ཚོའི་གི་རྒན་ལགས་རེད། ད་དེ་ཚོ་བྱས་ན་ང་ཚོའི་གི་ཐ་སྙད་རིག་གནས་ཐོག་ལ་ཞེ་པོ་ཅིག་རེད་བ། དེ་ག་ནང་བཞིན་གྱི་ང་ཚོའི་གི་མུས་ཆེན་ག་ཟེར་ན་དེ་དཀོན་མཆོག་དཔལ་བཟང་ཞུ་མཁན་ས་སྐྱའི་འཁོན་དང་འབྲེལ་བ་ཡོད་རེད། ད་ཨ་ནི་ག་ཟེར་ན་དེ་གླིང་ལུང་རྒྱུད་ཆེན་ས་སྐྱའི་གི་བསྟན་པ་ལ་ཧང་སང་གི་བྱ་བ་ཆེན་པོ་དེ་འདྲ་རེད། དེ་ག་ནང་བཞིན་གྱི་ང་ཚོ་གི་ཕྱིས་ལ་ག་ཟེར་ན་མཁྱེན་བརྩེ་གནས་གསར་བ་ཞུ་མཁན་ཅིག་ཡོད་ར། གནས་གསར་བ་མཁྱེན་བརྩེ་ཞུ་མཁན་དེ་ཡང་ག་ཟེར་ན་ཕུན་ཚོགས་གླིང་གི་རྒྱལ་རྒྱུད་ང་ཚོའི་ས་ཁུལ་ལ་འཁྲུངས་བྱས་ཡོད་རེད། དེ་ཚོའི་ག་ཟེར་ན་ད་ས་སྐྱའི་ཚར་པའི་གི་ཆོས་དང་འབྲེལ་བའི་ཐོག་ལ་ཧང་སང་གི་བསྟན་པ་ལ་བྱས་པ་ཆེན་པོ་ཆ་བཞག་ཡོད་དེ་འདྲས་རེད་འདུག་བྱས་ཙང་ད་མང་པོ་ཞེ་པོ་ཡོད་རེད། ད་ང་ཚོས་ཡོངས་སུ་གྲགས་པ་ཚང་མ་ཧ་གོ་བསྡད་ལུགས་ཅིག་འདི་ཚོས་ཨ་ནི་ས་སྐྱའི་བསྟན་པ་ལ་བཀའ་དྲིན་ཆེན་པོ་རེད་འདུག་ཨ་ནི་ཁ་སང་ང་རང་ཚོ་ནམ་རྒྱུན་གོ་བསྡད་ཡིན་པ་གང་ཞིག་ལ་ཨ་ནི་འཁྲུངས་སའི་ཡུལ་དེ་ཆ་བཞག་པ་ན་ས་ཁུལ་དེ་ཚོ་ལ་འཁྲུངས་རྗེས་ཨ་ནི་བསྟན་པ་ལ་ཧང་སང་གི་བྱ་བ་ཆེན་པོ་བྱེད་རྒྱུ་དེ་འདྲ་མང་པོ་ཞིག་འདུག་ད་དེ་ཚང་མ་རོབ་བསྡུས་དང་སྙིང་བསྡུས་སུ་དང་གྲགས་ཆེ་བ་ཁ་ཤས་ཤིག་མང་པོ་དང་ཞེ་པོ་ མང་པོ་ཞིག་འདུག་ད་བས་མང་པོ་ཞེ་དྲག་ཆགས་རེད། ད་བྱས་ཙང་གོང་ལ་ཡིན་ན་སྟོབས་ལགས་ཀྱིས་དངོས་གནས་དྲང་གནས་ད་ཆོས་དང་འཇིག་རྟེན་རིག་གཞུང་ཨ་ནི་གང་གི་ཐད་ནས་ང་ཚོ་དཔལ་ས་སྐྱ་པ་དང་ལྷ་ང་ཕུན་གསུམ་གཉིས་འབྲེལ་བ་དམ་ཟབ་ཡོད་པའི་སྐོར་ལ་ད་དེ་ངོ་སྤྲོད་སྙིང་བསྡུས་ཡིན་པ་ཅིག་ལ་ཁ་གསལ་པོ་ཞུ་གནང་སོང་སྟེ། བྱས་ཙང་ང་ཚོ་ ཐུགས་རྗེ་གནང་ཞུ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ངམ་རིང་ས་ཁུལ་གྱི་མདོག་གཞུང་ཨ་ནི་མདོག་ལོ་ལ་མོ་ཟེར་དེ་ས་གནས་དེ་ལ་འཁྲུངས་པའི་ཨ་ནི་བཙུན་མ་དགེ་བཤེས་མ་བློ་བཟང་བྱང་ཆུབ་ལགས་ལ་ང་ཚོས་བཅར་འདྲི་ཞུ་གི་ཡིན། དགེ་བཤེས་མ་ཁོང་ཡིན་ན་ཨ་ནི་དགེ་ལྡན་ཆོས་གླིང་ནང་ལ་ཡ་བསླབ་པ་སློབ་གཉེར་མཐར་ཕྱིན་པ་གནང་། དེ་ནས་ཡང་ས་རཱ་ལ་ཡ་སློབ་གཉེར་གནང་། དེ་འདྲ་བྱས་བྱས་རྦད་དེ་ད་ལྟ་དགེ་བཤེས་མ་ཐོན་བྱས་འདུག་ཕྱིན་རེད་ཤག་ད་དགེ་བཤེས་མ་ཁོང་ལ་ང་ཚོས་བཅར་འདྲི་ཞུ་ཡ་དེ་གང་ཡིན་ཟེར་ན། ཁ་སང་ང་ཚོས་ཨ་ནི་རྫོང་དཀར་ལྷ་ཁང་ཕུན་སུམ་གྱི་ས་སྐྱ་དཔལ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་ཡ་བརྟན་བཞུགས་རྒྱས་པ་དེ་འདུག་སེ་ཕྱིན་འདེགས་འབུལ་ཡག་པོ་ཞིག་བྱུང་སོང་། ད་དེ་རིང་ང་ཚོས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་འདུག་སེ་ནས་ཞུས་ཡོད་རེད། ད་བྱས་ཙང་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་འདི་བྱེད་དགོས་པའི་རྒྱུ་མཚན་འདྲ་བོ་དང་། ཡང་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་འདིའི་ནང་ལོགས་ལ་ཨ་ནི་ཅིག་ཆོ་ག་འདྲ་བོ་དང་ཞལ་འདོན་འདྲ་བོ་ག་རེ་ག་རེ་སྐྱོར་གནང་ཡོད་ཕྱིན། ཨ་ནི་ཅིག་དགེ་བཤེས་མ་ཁོང་ལ་ཡང་ང་ཚོ་བཀའ་འདྲི་ཞུ་ཡིན། འདུག་སེ་ནས་ངོ་སྤྲོད་འདི་མ་མདོར་བསྡུས་སྙིང་པོ་བསྡུས་བྱས་གནང་རོགས་ཞུ་ཡིན། ལགས་སེ། སྐུ་ཁམས་བཟང་། ཨ་ནི་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་ཁ་སང་ང་རང་ཚོ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཨ་ནི་ང་ཚོ་རྫོང་དཀར་ལྷ་ཁང་ཕུན་སུམ་གྱི་ལྷ་སྡེ་མི་སྡེ་ཡོངས་ཀྱི་བརྟན་བཞུགས་འདི་དེ་འདྲས་སེ་གྲུབ་པ་རེད། ཨ་ནི་ད་དེ་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་འདི་འདྲས་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ཉེ་ཆར་རང་ད་དེ་རིང་བདུན་ཚིགས་དྲུག་པ་ཆགས་བསྡད་ཡོད་ར། ཨ་ནི་ང་ཚོ་གཞིས་ཀ་རྩེ་གི་ས་ཁུལ་ཨ་ནི་དིང་རི་གཙོ་བོར་གྱུར་པའི་ད་ལྷ་རྩེ་ཨ་ནི་ངམ་རིང་དེ་ཚོ་ལ་ས་ཡོམ་གྱི་གནོད་འཚེ་ཕོག་བྱས། ད་ད་ལྟ་ཨ་ནི་མི་རྒྱུ་གཉིས་ཆ་ལ་གོད་ཆག་མང་པོ་བྱུང་བ་དང་། ད་དམིགས་བསལ་གྱི་ད་ལྟ་འདས་པོ་རྣམས་ཀྱི་བདུན་ཚིགས་དྲུག་པ་དེ་ཆགས་ཀྱི་ཡོད་ཙང་། ཨ་ནི་ང་ཚོས་ད་ལྟ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་གསོལ་འདེབས་ཞུས་པ་ནང་བཞིན། ཨ་ནི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་། ཨ་ནི་དེ་རིང་ཞོགས་པ་མི་མང་ལ་ཚེ་དབང་བྱས། ཨ་ནི་དེ་རྗེས་ནས་ང་ཚོ་ད་ལྟ་མཆོད་མེ་སྟོང་མཆོད་དང་། ཨ་ནི་ལྷག་པར་དུ་ད་ལྟ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་སྒོ་ནས་ཨ་ནི་ད་ལྟ་འདས་པོ་རྣམས་ལ་ཐུགས་སྨོན་སྐྱབས་འཇུག་དང་། ཨ་ནི་དེ་འདྲའི་གནང་ར། ད་རེས་འདི་མཆོད་འབུལ་སྨོན་ལམ་དང་ཨ་ནི་དེ་ཚེ་དབང་གནང་སོང་ལ། ལགས་ལགས། ཚེ་དབང་དེ་ག་རེ་སྒོ་ནས་གནང་རེད། ཨ་ནི་མཆོད་འབུལ་སྨོན་ལམ་ལ་མི་མང་པོ་རེད་ཅེས། མཆོད་འབུལ་སྨོན་ལམ་ལ་ད་ང་རང་ཚོ་ད་ལྟ་བརྟན་བཞུགས་ཕུལ་མཁན་གྱི་ཁྱབ་ཁོངས་ཙམ་མ་ཟད། ཨ་ནི་ད་ལྟ་རེ་ལྟོས་ཁོངས་གཏོགས་ཀྱི་ད་ལྟ་དུ་ཨ་ནི་སེར་སྐྱ་མི་མང་མང་པོ་ཅིག་ཕེབས་གནང་ཤག་ལགས། ཨ་ནི་དེ་དང་ཚེ་དབང་འདི་ད་ལྟ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ཨ་ནི་ཚེ་དབང་ལོ་བརྒྱ་མ་དེའི་ཆོ་གའི་སྒོ་ནས་བཀའ་དྲིན་སྩལ་སོང་། ལགས་སོ་ལགས་སོ། ཨ་ནི་ཚེ་དབང་གི་གནང་དུས་ད་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་གཙོ་བོ་འདུག་བྱས་ནས་གནང་མཁན་བྱས། ཨ་ནི་ས་སྐྱ་གོང་མ་ཁྲི་འཛིན། ལགས། ཁྲི་འཛིན། ལགས་སོ། ཨ་ནི་ད་ལྟ་གདུང་སྲས་རྣམ་པ་གདུང་སྲས་རྣམ་པ་ཆིབས་བསྒྱུར་གནང་ཡོད། ཚང་མ་ཆིབས་བསྒྱུར་གནང་འདུག་ལགས། ལགས་སོ་ལགས་སོ། ཨ་ནི་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་དང་སྦྲགས་ནས་ཨ་ནི་རིན་པོ་ཆེ་མཆོག་གིས་ཡང་ཅིག་གསུང་ཆོས་ཅིག་སྩལ་གནང་སོང་། ལགས། ད་གསུང་ཆོས་དེ་གསོལ་འདེབས་ཞུ་མཁན་རེ་སུ་ཡིན་ན་གསུང་ཆོས་དེ་མཚན་དང་ག་རེ་ཅིག་གཞན་པ་ཞིག་རེད་ཅིག་བཀའ་ཕེབས་ཙང་ད་ང་ཡག་པོ་ཞིག་མ། ལགས་ལགས། ཨ་ནི་དགེ་བཤེས་མ་ཁོང་ལ་ཡང་དེ་མ་ངོ་སྤྲོད་མདོར་བསྡུས་ཅིག་གནང་དང་ཞུ། ད་གསུང་ཆོས་དེ་ད་ལྟ་ས་སྐྱའི་ཞེན་པ་བཞི་བྲལ། ད་གདམས་ངག་དཔེ་ཟབ་པོ་ཅིག་རེད་བ། ང་ཚོ་ག་དུས་ཡིན་ན་ལས་དེ་ཁ་ས་ནམ་རྒྱུན་ཡང་སེ་ཡང་སེ་བསམ་བློ་གཏང་གི་ཡོད་རེད་བ། ད་ཉམས་ལེན་བྱས་དེ་འདྲའི་ད་གལ་དགོས་ཀྱི་ཡོད་མ་རེད། དེ་ལས་ཨ་ནི་ཞེན་པ་བཞི་བྲལ་གྱི་གདམས་ངག་དེ་ཨ་ནི་སྤྱིར་བཏང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ལྟ་ས་སྐྱའི་ཀུན་དགའ་སྙིང་པོ་ལ་དངོས་སུ་གསུངས་རྒྱུ་བྱས། ཨ་ནི་ད་ལྟ་དེའི་འགྲེལ་པ་དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་གནང་རྒྱུ་དེའི་སྒོ་ནས་བཀའ་སློབ་གནང་སོང་ལགས། ལགས་སོ། ཞེན་པ་བཞི་བྲལ་ཟེར་དེ་དམིགས་བསལ་ས་སྐྱ་པ་ལ་ས་སྐྱ་པའི་ཅིག་དམིགས་བསལ་ཅིག་ད་དམིགས་བསལ་གྱི་བློ་སྦྱོང་གི་གདམས་ངག་དེ་འདྲ་ཞིག་ཡིན་ས་རེད། བློ་སྦྱོང་དང་འབྲེལ་བ་ཡོད། ལགས་ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོས་བཀའ་འདྲི་ཞུ་ས་དེ་ཐེངས་འདིའི་ཨ་ནི་བརྟན་བཞུགས་གོ་སྒྲིག་གནང་མཁན་གཙོ་བོ་གྲས་དེ་ཁོ་རང་རེད། ཁོ་རང་ཨ་ནི་ལྷ་རྩེ་སྟག་ཐོག་ལ་ཡར་འཁྲུངས། ཨ་ནི་གདན་ས་ཆེན་པོ་སེར་བྱེས་མཁས་སྙན་གྲྭ་ཚང་ལ་སློབ་གཉེར་མཐར་ཕྱིན་པ་གནང་བྱས། ད་གང་ལྟར་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་བྱས། ཨ་ནི་ལྷ་རམས་པའི་འདུག་ཅིག་མཚན་རྟགས་བཞེས། ད་དེང་སང་མ་ག་ཨ་ནི་གདན་ས་ཆེན་པོའི་ལས་སྣེ་གནང་བྱས་འདུག་བྱུང་། ང་ཚོས་ད་རེས་ཁོང་ལ་བཅར་འདྲི་ཞུ་ཡས་དེ། ཐེངས་འདིའི་ཨ་ནི་ལྷ་ཁང་ཕུན་སུམ་གྱི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་རྒྱས་པ་འདུག་ཅིང་བསྟར་འབུལ་ལྟར་ལེགས་གྲུབ་ཡག་པོ་ཞིག་བྱུང་སོང་། བརྟན་བཞུགས་ཙམ་མ་ཟད་ཨ་ནི་ཉི་མ་རྗེས་མ་དེ་ལ་ཡང་ང་ཚོས་དེ་བཞིན་ཞུ་ཡ་ར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་བྱས་ཙང་བརྟན་བཞུགས་དང་མཆོད་འབུལ་ལ་ཡང་ད་རེས་ཨ་ནི་སྐུ་མགྲོན་གཙོ་བོ་ག་འདྲ་སུ་སུ་གདན་འདྲེན་ཞུས་ཡོད་ན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མི་མང་ག་ཚོད་ཙམ་རེ་ཆིབས་བསྒྱུར་གནང་ཡོད་དེ། ག་ཚོད་ཙམ་འཛོམས་ཡོད་ན། ཨ་ནི་བརྟན་བཞུགས་ག་འདྲ་རེ་བྱུང་ཡོད་ཅིག་ངོ་སྤྲོད་སྙིང་བསྡུས་ཅིག་དང་མང་པོ་གསུངས་ཚར་སོང་ཡོད་པ། ད་ང་ཚོ་བརྙན་ཐུང་ནང་ལ་ཡང་མདོར་བསྡུས་ཡིན་དུས་ཅིག་དགེ་བཤེས་ལགས་དེ་ན་མདོར་བསྡུས་ཅིག་ཞུས་ཅིག་ལགས་སོ། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ད་རེས་ང་ཚོ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཡིན། སྐུ་མགྲོན་གཙོ་བོ་དེ་ཁྲི་འཛིན་43པ་མཆོག་རེད། ད་ག་ནང་བཞིན་གྱི་དེ་ནས་ང་ཚོ་ཨ་ནི་དགའ་ལྡན་ཁྲི་ཟུར་ཁོང་གི་སྐུ་ཚབ་དགེ་བཤེས་བསམ་གཏན་རྡོ་རྗེ་ལགས་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་མཁན་ཆེན་འཇམ་དབྱངས་ཆོས་འཕེལ་ལགས་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་མཁན་པོ་འཇམ་དབྱངས་ལགས་བྱས། དེ་ནས་ང་ཚོ་གི་གདན་ས་ཁག་ནས་ལྷ་རམས་པ་དགེ་བཤེས་མང་པོ་ཞིག་ཕེབས་ཡོད་ལ། ད་ག་ནང་བཞིན་གྱི་ཡང་འདི་ནས་ཅིག་གང་ཟེར་ནས་མཐོ་སློབ་ཁག་ནས་མཁན་ཆེན་འདི་འདྲས་ཕེབས་ཡོད། ཨ་ནི་ད་ག་ནང་བཞིན་གྱི་སྐྱིད་སྡུག་ཁག་གི་རྡ་ས་བལ་ཡུལ་བྱམས་པ་སྐྱིད་སྡུག་གི་ཚོགས་གཙོ་དང་། བལ་ཡུལ་བྱམས་པ་སྐྱིད་སྡུག་གི་ཚོགས་གཙོ་ལ་སོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དེ་འདྲའི་ཚོགས་གཞོན་ག་ལ་གང་འཚམ་ཅིག་ཕེབས་ཡོད། ཨ་ནི་དེ་ནས་ད་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཕེབས་ཡོད། ད་ག་ནང་བཞིན་གྱི་གཞུང་ཞབས་ཟུར་པ་ཁང་སྐལ་བཟང་མཁའ་འགྲོ་ལགས་བྱས། ཁོང་རྣམ་པ་ཚོས་འདུག་སེ་ཕེབས་ཡོད། སྐུ་མགྲོན་གཙོ་བོ་དེ་ནི་འགྲོ་རྒྱུ་རེད་ལ། དེ་ནས་ད་མི་མང་དེ་རྩ་བའི་སྤྱི་ཡོངས་ཀྱི་ད་སྒྲུབ་ཞག་མ་བརྩིས་པ་མི་མང་ཁོ་རང་ལ་140ལྷག་ཙམ་ཞིག་ཡོད། སྒྲུབ་ཞག་པ་དེ་ལ་ང་རང་ཚོ་ལྷ་ཁང་ཕུན་སུམ་གྱི་ཁྱབ་ཁོངས་ཀྱི་གྲྭ་པ་དང་བཙུན་མ་བསྡོམས་ནས་78དེ་མོ་ཞིག་དེ་ལ་ཕེབས་ཡོད། འོ་དེ་འདྲ་ཞིག་ད་བརྟན་བཞུགས་ཀྱི་སྤྱི་བཏང་གི་ཕུལ་གྱི་ཐོག་མར་དམིགས་ཡུལ་འདྲ་བོ་དེ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་གྱི་དམིགས་ཡུལ་འདྲ་བོ་དེ་སྤྱི་དང་བྱེ་བྲག་གཉིས་བྱས། སྤྱིར་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བསྟན་པ་སྤྱི་དང་ཡང་སྒོས་ང་དང་འགྲོ་བ་ཡོངས་ལ་བཀའ་དྲིན་བླ་ན་མེད་པ་བསམ་གྱིས་མི་ཁྱབ་པ། ད་ག་ནང་བཞིན་གྱི་སྔ་མ་ནས་ང་རང་ཚོ་བོད་ཆགས་སྡང་གཅིག་ལ་ཉེ་བའི་གནས་སྐབས་སུ་གོང་མ་ཁྲི་ཆེན་རིམ་པས་སྐུ་ངལ་ཚང་མས་བསྐྱོན་བྱས། འོ་དེ་འདྲས་ཞིག་ཡོང་བསྡད་པ་གཅིག་དང་། ལྷག་པར་དུ་ཡང་ད་རེས་ཀྱི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དེ་བཀའ་ཆེན་འདྲ་ཞིག་ཆགས་བསྡད་པ་སོང་ཙང་། སྤྱིའི་ཐོག་ནས་ཨ་ནི་དུས་སུ་བཀའ་དྲིན་ཆེན་པོ་ཡིན་པ་གཅིག་བྱས། བྱེ་བྲག་ང་རང་ཚོ་ལྷ་ཁང་ཕུན་སུམ་དང་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་པ། བཀའ་དྲིན་ཡོད་པ། སྐུ་ཕྲེང་འདི་ཡིན་ན་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་ཆོས་དང་ཆབ་སྲིད་གང་ཅིའི་ཐད་ལ་ཁ་སང་ཁོང་གིས་གསུངས་པ་ནང་བཞིན་བྱས་ན་དམིགས་བསལ་གྱི་འབྲེལ་བ་ཡོད་པ། བཀའ་དྲིན་ཆེན་པོ་དེ་འདྲ་ཡོད་དེ་ན་ང་ཚོ་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་ལོ་རྒྱུས་འདི་འགྲོ་ཐུབ་ཆགས་སོང་། འདིའི་རྗེས་ལ་ང་ཚོ་གི་ད་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་ཅིག་ཞུས་པ་རེད། ད་འདི་མཆོད་འབུལ་ཞུ་བའི་བརྒྱུད་རིམ་འདྲ་བོ་དེ་འདུག་སེ་རེད། ཐོག་མར་ང་ཚོ་མཆོད་འབུལ་དེ་ཡོད་མ་རེད། ཐོག་མར་ང་ཚོ་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་བའི་གོ་སྐབས་དེ་དང་བསྟུན་བྱས་ཨ་ནི་ང་ཚོ་དགའ་སྟོན་གྱི་གཞས་སྣ་གཟིགས་འབུལ་འདྲ་བའི་འོ་དེ་འདྲའི་གྲ་སྒྲིག་ཞུས་ཡོད་རེད། ད་ཡིན་ན་འདིའི་གི་གནས་སྐབས་དེ་ལ་ང་ཚོ་ད་ཐབས་སྐྱོ་ཟེར་ན་སྟབས་མ་ལེགས་པ་ཅིག་ལ་ཨ་ནི་ང་ཚོ་ད་བོད་ནང་ལོགས་ལ་དིང་རིས་གཙོས་པའི་ད་ལྷ་རྩེ་ངམ་རིང་ཕུན་ཚོགས་གླིང་ས་སྐྱ་གཏིང་སྐྱེས་ལ་སོགས་པ་དེ་གའི་དེ་ལ་ཨ་ནི་འབྱུང་བཞིའི་གནོད་འཚེ་རྐྱེན་པས་ཀྱི་ཨ་ནི་མི་མང་པོ་ཅིག་ཚེ་སྲོག་ཤོར་བ་དང་། ད་ནང་བཞིན་གྱི་ཕ་ཤུལ་སེམས་ཅན་ལ་སོགས་མང་པོ་ཚེ་སྲོག་ཤོར་བ་དང་། དཔལ་འབྱོར་གྱི་ཐོག་ལ་གྱོང་གུན་ཆེན་པོ་རག་པ་ལ་སོགས་པའི་རྐྱེན་ངན་སྣ་ཚོགས་ཅིག་འཕྲད་པ་ལ་བརྟེན་ནས་ང་ཚོའི་ངོས་ནས་ད་ག་རེ་བྱེད་ཀྱི་འདུག་ཟེར་ཆོག་ར། ད་ང་ཚོ་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་དེ་ཕར་བཞག་ཆོག་ཟེར། ང་རང་ཚོའི་ངོས་ནས་ཕན་ཐོགས་ཡས་དེ་ད་ང་རང་ཚོ་ཡོད་ན་མེད་ན་དེ་ནང་པ་སངས་རྒྱས་པའི་ཆོས་ལ་ཐུན་མོང་མ་ཡིན་པ་དེ་ང་ཚོ་ཆོས་ཕྱོགས་ཀྱི་སྒོ་ནས་ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་བསྔོ་བ་སྨོན་ལམ་ཞུ་ཡས་དེ་རེད་ཅེས་ཨ་ནི་ང་ཚོ་འགོ་ཚུགས་པ་ཞིག་རེད། ད་འདི་ཡང་བསྔོ་བ་སྨོན་ལམ་དེ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་དེ་ལ་མི་མང་རྣམ་པ་ཚོ་ལ་ཅིག་ཚེ་དབང་ཅིག་བྱས་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། ཚེ་དབང་དེ་ཡང་ཁ་སང་ངས་ཁོ་རང་ཚོ་ལ་ཞུས་ཡོད། རྐྱེན་ངན་གྲོགས་ཤར་འདྲ་བོ་ཅིག་རྐྱེན་ངན་པ་བར་ད་རེས་ཕ་ང་རང་ཚོ་གཉིས་ཆ་ལ་ཕ་གི་ལ་ཡོད་མཁན་དང་དེ་ལ་ཡོད་མཁན་གཉིས་ཀ་ལ་ཨ་ནི་དེ་ལ་ཡོད་མཁན་མི་མང་རྣམ་པ་ཚོ་ལ་ཨ་ནི་དེ་ཡི་ད་ལྟའི་རྐྱེན་ངན་པ་ལ་བརྟེན་ནས་ཚེ་དབང་ཅིག་རག་ད་ནང་བཞིན་གྱི་ཕ་གིར་ཡོད་མཁན་རྣམ་པ་ཚོ་ལ་ད་ག་སེ་ནམ་རྒྱུན་ང་ཚོ་སྤྱི་བཏང་གི་སྐྱེ་བོའི་ཐ་མ་ཤི་བ་ཚང་མ་ལ་ཡོང་བསྡད་དགོས་པ་དེ་འདྲ་བྱུང་བ་ན་དེ་འདྲའི་གོ་སྐབས་ཐོབ་པའི་ཁག་པོ་རག་ཡིན་ནའང་ད་རེས་དེ་འདྲའི་གི་སྟེང་ད་ཅིག་ང་རང་ཚོ་སྐྱེས་ཆེན་དམ་པ་དེ་འདྲ་ཅིག་དབུ་བཞུགས་པའི་ཐོག་ནས་མི་མང་སྟོང་ཕྲག་ལས་བརྒལ་བ་དེ་འདྲ་ཅིག་གིས་ད་མི་མང་སྟོང་ཕྲག་གཉིས་གསུམ་ཙམ་འདུག་འོ་དེ་འདྲ་ཅིག་གིས་ད་ང་ཚོ་སྨོན་ལམ་མཆོད་འབུལ་སྨོན་ལམ་བྱས་ཙང་ཧ་ལས་པའི་ཡག་པོ་བྱུང་སོང་། ད་རེས་ཀྱི་ད་བརྟན་བཞུགས་ཀྱི་བརྒྱུད་རིམ་འདི་དང་ད་ནང་བཞིན་གདུང་སེམས་མཉམ་སྐྱེད་མཆོད་འབུལ་འདི་དཔེ་དེ་གཡས་གཡོན་གྱི་ང་རང་ཚོ་ད་མི་མང་པོ་ཞེ་པོ་ཅིག་གིས་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། སྔར་དང་མ་འདྲ་བ་བྱས་བྱས་ད་རེས་ཚང་མ་གིས་ཐུགས་མཉེས་པོ་ཞེ་པོ་ཅིག་གནང་གི་འདུག་ར། ང་རང་ཚོའི་འབྲེལ་ཡོད་རྣམ་པ་ཚོ་ས་གནས་གཞན་པ་ལ་བཞུགས་མཁན་གྱི་དྲ་ཐོག་ནས་ཟེར་ན་མང་པོ་ཅིག་གིས་ཡང་ཨ་ནི་ཚགས་ཚུད་པོ་དང་ཡག་པོ་བྱུང་སོང་ཐུགས་རྗེ་ཆེ་གསུང་གི་འདུག་ལ། ལགས་འོ་ད་ང་རང་ཡིན་ན་ད་དཔེ་འདི་འགྲིག་མ་སོང་འདི་ལས་མ་བྱུང་ཚོ་རྩ་བ་ནས་བྱུང་མ་སོང་པས། ཚང་མ་འདོད་པ་གང་འདྲ་ཞིག་བྱུང་སོང་ལགས་འོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དངོས་གནས་ར་ད་རེས་བརྟན་བཞུགས་འདི་གི་གོ་སྒྲིག་གནང་མཁན་གཙོ་བོ་གྲས་ཅིག་ཁོ་རང་སྐུ་ལས་ཞེ་དྲག་བསྐྱོན་འདུག་ནང་བཞིན་གྱི་ང་ཚོའི་བརྟན་བཞུགས་དེ་རྦད་དེ་ཐུགས་གྲ་ལེགས་སྒྲིག་ཡག་ཤོས་བྱུང་སོང་མ་ཟད་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་དེ་ཚོ་ཧ་ལས་པ་བྱུང་སོང་། ད་ལྟ་ང་ཚོའི་མཆོད་པ་དེ་ཚོ་དེ་ཚོ་ཧང་སང་ཡག་བྱུང་། མཆོད་པ་དེ་ཚོ་བརྒྱ་རྩ་བརྒྱ་རྩ་གནམ་ལྕགས་ཆུ་ཚོད་གནམ་ལྕགས་སྟོང་ཆེ་ཚོ་ཧང་སང་བྱུང་། མཆོད་མེ་དེ་ཚོ་ནང་དཔེ་གནམ་ལྕགས་སྟོང་ཆེ་ཉི་མ་ཉི་མ་ལ་སྟོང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 ་བྱེ་བ་བརྒྱ་སྟོང་ཆེ་ཁོ་རང་མཆོད་མེ་དེ་ཚོ། ཨ་ནི་ཞལ་ཟས་དེ་ཚོ་ཡང་དཔེ་ཆོ་ག་ཡ་གསོལ་བ་མིན་པ་ཉི་མ་ཉི་མ་ཉི་མ་ལ་བཞེངས་ནས་བྱས་བྱས་ཧ་ལས་པ་བྱུང་སོང་། མེ་ཏོག་དང་དེ་ཚོ་རྦད་དེ་ཧ་ལས་པ་རུ་འདི་ཡིན་ཡོད་ཚང་མ་ཇི་ལྟར་ང་ཚོ་ནམ་རྒྱུན་མ་ལ་མ་ཡོད་དེ་དེ་ནས་དེ་འདྲ་ཡོང་ཐལ་སྐྱེ་བ་དང་རྦད་དེ་ཧང་སང་ཡ་མེ་ཏོག་དེ་ཚོ་ནས་རྦད་དེ་ཁ་སང་གི་དེ་མེ་ཏོག་དེ་ག་འདྲས་རེད་རྫུན་མ་མ་རེད་ལག་པ་ཆེ་ད་མེ་ཏོག་དངོས་གནས་ཁོ་ཚོ་ཧང་སང་གི་དེ་འདྲ་བྱས་མཆོད་པ་དེ་ཚོ་ཡིན་པས་ཡིད་འཕྲོག་པ་དངོས་གནས་དྲང་གནས་ཀྱི་ད་རྦད་དེ་མཆོད་པ་གཡོ་མེད་པ་བཀོད་པས་མཛེས་པར་བཤམས་པ་ཟེར་ཆ་ཚང་བྱུང་བསྡད་སོང་ལབ་པ་ལ། ད་དངོས་གནས་བླ་མ་དགྱེས་པའི་མཆོད་པ་ཟེར་དེ་ད་རེས་ང་ཚོས་ཕུལ་ཐུབ་སོང་། བྱས་ཙང་ང་ཚོ་དེ་སྤྲོ་སེམས་ལྡན་མ་ནས་ཁོང་ལ་ཐུགས་རྗེ་ཆེ་ཞུ། ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས་སོ།